ང་རང་སྒེར་ང་རང་ངོས་ལ་ཡིན་ན་ཅེས་ཐུགས་ཡ་སི། ཨ་ནི་ཀོ་རི་ཡ་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡོད། དེ་ནི་ད་ཡུ་རོབ་བོད་ཀྱི་དམར་འབྲི་ཁ་བརྡ་ལ་མཉམ་ཞུགས་བྱས་བྱས་དེ་འདྲའི་གི་བདེན་པའི་ར་སྤྲོད་ལ་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡོད། དེ་ནི་དེའི་སྐོར་ཁྱེད་རང་གིས་མཉམ་ཞུགས་བྱེད་དགོས་ཀྱི་ཨ་ནི་རྒྱུ་མཚན་འདྲ་བོ་ཞིག་གསུང་རོགས་གནང་ཅེས་ཞུ་ཡ་ཡིན། ལགས་སོ། ཐོག་མ་དེ་ལ་ཨ་ནི་ཡུ་རོབ་དམར་འབྲི་ཁ་བརྡ་གི་ད་རེས་གོ་སྐབས་ཏོག་ཙམ་གནང་བ་དེ་ལ་ཡ་ཨ་ནི་ང་རང་གི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཡང་ཕ་ཡུལ་དེ་ད་ཆབ་མདོ་ཁོངས་གཏོགས་ཤོག་རྟ་ལོ་གསུམ་ནས་ཡིན། ཨ་ནི་ང་མིང་དེ་ཀོ་རི་ཡ་ལབ་དགོས་ཡོད། ཨ་ནི་ད་ད་རེས་འདི་བདེན་པ་ར་སྤྲོད་ཀྱི་ལས་འགུལ་དེ་ལ་ཞུགས་ཡ་གི་དགོས་ཡ་རྒྱུ་མཚན། ཨ་ནི་རྒྱུ་འགྲོ་སོང་། ཨ་ནི་ད་ག་ནང་བཞིན་གྱི་བློས་གཏོང་ཆེན་པོ་ཅིག་བྱས་ནས་ད་རེས་འདི་ལ་ཡོང་དགོས་ཡ། དོ་གལ་པོ་ཅན་ལ་ནན་ཏན་བྱས་ནས་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ད་96ནས་ད་ལྟ་བར་དུ་ལ་སྤྱིར་བཏང་གི་བོད་ཕྱི་ནང་གཉིས་ནས་དེ་ནས་ཤེས་བསྡད་ཡ་གཅིག་དང་མཐོང་བསྡད་ཡ་གཅིག་རེད། ཨ་ནི་ང་རང་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ། ཞོ་ནང་བཞིན་ཡོད་པ་དེ་ཁྲག་ནང་བཞིན་དཀྲུགས་བསྡད་མཁན་དེ། ཨ་ནི་ད་ག་ཙམ་མི་ཐབས་ཆག་དེ་ག་བཟོས་ཡོད་པ་མ་རེད། ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་གཅིག་གཅིག་ལ་མ་དགའ་ནས་བཟོས་བཞག་པ་རྩ་བ་ཉིད་ནས་མ་རེད། ཨ་ནི་འདི་བཟོ་མཁན་དེ་སུ་རེད་ཟེར་ན་དེ་ནི། བླ་མ་གི་མིང་ཅིག་ཁུར་བྱས། ཨ་ནི་ཁྱི་ལ་སེང་གེ་གི་མིང་ཅིག་བཏགས་ཡོད་ཀྱི་མེད། ཨ་ནི་ཏཱ་ལའི་ཁོ་གིས་བཟོས་བཞག་པ་ཅིག་རེད། དེ་ཡིན་དུས་ཏཱ་ལའི་ཁོ་རང་རང་ཉིད་ཀྱི་ཨ་ནི་ཞུམ་པོ་མེད་ན་ཡང་ཁོ་རང་གི་ད་ལྟ་འདི་མི་མང་ཅིག་ལ་ངོ་ཤེས་འདྲ་པོ་ཅིག་ཕུད། ཁོ་རང་གི་རང་མདོག་དེ་མ་སྟོན་ཡ་དེ་ལ་ཡ་དེ་ནི་འབད་བརྩོན་བྱས། ཨ་ནི་བློས་བཏང་བྱས་ནས་ཡོང་དགོས་ཡ་རྒྱུ་མཚན་གཅིག་དེ་ཡིན་ཞུ་ཡ་ཡིན། གཉིས་པ་དེ་ལ་དེ་ནི་ཏཱ་ལའི་ཁོ་རང་རང་ཉིད་ཀྱི་ད་ལྟ་འདི་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་དུས་རབས་21ཉམ་ཐག་པའི་བོད་པ་ཅིག་དེ་ནི་ཧ་ལམ་མ་སོང་དེ་རིག་གཞུང་ཟེར་ན་མ་རེད། བོད་པ་གི་ལ་རྒྱ་དང་བོད་པ་གི་ཤེས་ཡོན་ཟེར་ཡ་དེ་ཉམ་ཐག་པོ་ཞེ་པོ་ཅིག་འདི་འདྲའི་ཅིག་ལ་དུས་ཚོད་འདི་འདྲའི་ཅིག་ལ་སླེབས་དུས་སྒང་ལ་ཏཱ་ལའི་གི་ད་རེས་ང་རང་ཚོ་བོད་པ་ནང་ལོགས་ལ་དངོས་གནས་འདི་འདྲའི་ཅིག་བཟོ་ཡ་ད་ནི་མ་འོངས་པ་ལ་ཡ། ཏཱ་ལའི་ཁོ་རང་གི་དམིགས་ཡུལ་དེ་ག་རེ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། བོད་པ་གི་ཆོས་དང་རིག་གཞུང་། བོད་པ་གི་དེ་ནི་ལ་རྒྱ། བོད་པ་གི་ངོ་ཚ་ཁྲེལ་ཡོད་ཟེར་ཡ་དེ་ཨ་ནི་མེད་པ་བཟོ་ཡ་རྩ་མེད་གཏོང་ཡ་ལ་དེ་ནི་ཏཱ་ལའི་གི་ད་ཁོ་རང་གི་ད་ཤེས་ཡོན་ཟེར་ན་མ་རེད། འཇོན་ཐང་ཟེར་ན་མ་རེད། ཏཱ་ལའི་ཁོ་རང་གི་དམིགས་ཡུལ་དེ་ག་རང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་གཅིག་ཡིན། ཨ་ནི་དེ་ག་ནང་བཞིན་གི་ད་ལྟ་དེ། ཏཱ་ལའི་ཕྱོགས་ཀྱི་ད་ཏཱ་ལའི་བླ་མ་ཁོ་རང་རེད། ཨ་ནི་ཁོ་རང་འགྲོ་བྱས། ད་འཛམ་གླིང་ས་ཆ་མང་པོ་ཅིག་ལ་འགྲོ་བྱེད་དགོས་ཡོད་རེད། ཨ་ནི་ས་ཆ་གཅིག་ལ་ཁ་ཤས་ནས་ཡང་ཏཱ་ལའི་ཁོ་རང་འགྲོ་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་ཏཱ་ལའི་ཁོ་རང་ཨ་ནི་ཁ་གི་ཡ་སྙན་པོ་འདྲ་པོ་ཅིག་བཤད་ནས་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་མོས་འདྲ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དོན་ཡོད་དངོས་ཡོད་གནས་ཚུལ་ལ་ཡ་ད་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ཕར་ཕྱོགས་ལ་བོད་པ་རེད་འདོད་རེད། ཚུར་ཕྱོགས་ལ་བོད་པ་རེད་འདོད་རེད། བོད་པ་ནང་ལོགས་ལ་ཡ་ད་ནི་འདི་འདྲའི་ཅིག་ལ་རྙོག་དྲ་འདི་འདྲའི་ཅིག་བཟོས་དེ་ཅིག་མགོ་ལ་བསྡད་མཁན་ཡིན་ལ་ནི་འགྲོ་བསྡད་དུས་སྒང་ལ་ཨ་ནི་རྒྱལ་ཁབ་གཞན་པ་ཚོ་གི་དེ་ཡང་རང་མདོག་དེ་མཐོང་ནས་ད་ཁོ་རང་ཡོང་མི་ཆོག་ཡ་ཅིག་བཀའ་བཏང་ནས་དེ་ནི་བི་ཛ་ཡང་ཁྱོན་ནས་མི་སྤྲད་ཡ་ཅིག་ལུང་པ་དེ་འདྲ་ཁག་ཅིག་ཡོད་རེད། འདི་འདྲའི་ཡོང་དུས་ད་འདི་འདྲ་འདི་འདྲའི་དེ་གོ་སྐབས་འདི་འདྲའི་ཅིག་ལ་ཟུན་བྱས་ནས་ད་ང་རང་ཚོ་གི་ཏཱ་ལའི་ཁོ་རང་རང་ཉིད་ཀྱི་ནོར་བ་དེ་ལ་ནག་ཉེས་ཡོ་བསྲང་བྱེད་རོགས་ཞེས་ལབ་ཡ་གཅིག་དང་། ད་ག་ནང་བཞིན་གྱི་ང་རང་ཚོ་བོད་པ་འདི་ལ་ཨ་ནི་ཅིག་ད་ལོ་ངོ་སྟོང་ཕྲག་མང་པོ་ཅིག་སྔོན་ནས་ད་ནི་མ་ཆོས་བརྒྱུད་དེ་བརྒྱུད་བྱས་བསྟན་སྲུང་རྡོ་རྗེ་ཤུགས་ལྡན་དེ་ལོ་300 400ཀྱི་སྔོན་ལ་བྱུང་ཡོད་པ་ཅིག་དེ་ནས་བསྟན་སྲུང་རྡོ་རྗེ་ཤུགས་ལྡན་དེ་ལ་ཡར་མཛུབ་བཙུགས་བྱས་ནས་རི་བོ་དགེ་ལུགས་པའི་འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་འདི་མེད་པ་བཟོ་ཡ་དང་། ད་ག་ནང་བཞིན་གྱི་ཁོའི་ཆོས་ལུགས་རིས་མེད་ཡིན་འདྲ་པོ་ཅིག་ལབ་ནས་དོན་དངོས་ཡོད་གནས་ཚུལ་ལ་ཡ་ཁོ་རང་གི་དེ་ནི་ཟླ་སྒྲིལ་དགེ་སློང་བཟོ་ཡ་ཅིག་དམིགས་ཡུལ་མང་པོ་ཅིག་བཅངས་རེད། དེ་ཡང་ང་རང་གི་ད་ཅིག་ཉམས་མྱོང་ཟེར་ན་མ་རེད། མིག་མཐོང་ཟེར་ན་མ་རེད། ད་ནི་རྡ་རམ་ས་བཙན་བྱོལ་གྱི་གནས་སྟངས་དེ་ཤེས་པ་ཐོག་ནས་དེ་ནི་མི་མང་ཚོ་གི་ཅིག་གཟིགས་མོ་བ་ཚང་མ་ལོག་གི་ད་དེ་ཤེས་པ་དེ་མ་སྐྱེ་བ་ཅིག་དང་མ་ཤེས་མཁན་ཚོ་ལ་ཡ་དེ་འདྲས་ཅིག་བྱུང་ཡོད་ས་རེད་བསམ་པ་ཅིག་གི་དེ་ནི་དོ་ཟེར་ཡ་ཅིག་ཞུ་སྙིང་བྲོ་སོང་། ད་ག་ནང་བཞིན་གྱི་ག་རེ་ཞུ་སྙིང་ཅིག་བྲོ་སོང་ཟེར་ན། ཏཱ་ལའི་བླ་མ་གི་དེ་ནི་ད་ག་རེ་ལབ་དགོས་རེད། བོད་པ་ནང་ལོགས་ལ་ཨ་ནི་པེ་ཤག་གི་དོན་དག་ལ་ཡ་ལྟོ་གོས་འཚོལ་བསྡད་མཁན་ད་ལྟ་འདི་ཨ་རི་ཕ་གི་ལ་འདུག་ཐོགས་མེད་ཟེར་ག་རེ་ཟེར། ད་ག་ནང་བཞིན་གྱི་ཡོ་རོབ་ལྟ་བུ་ལ་ཡ་སྔོན་མ་སེ་ར་སྨད་ནས་གཞོང་པ་གང་དུ་ན་དེ་ནི་རྐུན་མ་འདྲ་རྐུ་འགྲོ་བསྡད་མཁན་ལུང་རིགས་བཀྲ་ཤིས་ཡིན་ན་ཅིག་ལབ་དགོས་འདུག་ཁོ་ལ་མིང་དེ་ག་རེ་ཡིན་ན་ངས་ཕ་གི་དགའ་ལྡན་ཤ་ཚལ་དྲ་ཚོང་ནས་ཕྱིར་ཐོག་བོད་རྒྱལ་ཡོད་དེ། དེ་དང་ད་ག་ནང་བཞིན་གྱི་ཚེ་བཀྲ་ཟེར་ལས་མཐོང་བ་ཅིག་འདུག་ཁོ་ཚོ་གྲས་ལ་པེ་ཤག་འདྲ་པོ་སྤྲད་བྱས་ནས་དེ་ནི་བོད་པ་ནང་ལོགས་ལ་དཀྲུག་ཤིང་འདྲ་པོ་ཅིག་རྒྱག་འགྲོ་དེ་ཅི་ཡ་དེ་ཡང་དངོས་གནས་དྲང་གནས་ ཐབས་སྐྱོ་པོ་དང་མི་དེ་འདྲའི་འདྲ་པོ་ཅིག་མ་གཏོགས། དེ་ནས་ཤུགས་ལྡན་དེ་ལ་ཁུངས་ལུང་རྒྱུ་མཚན་མེད་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་ཡིན་ན་ད་ཁོ་རང་འདི་འདྲས་ཅིག་ལ་ཡ། བླ་སྤྲུལ་དགེ་བཤེས་མཁས་དབང་མང་པོ་ཅིག་ཡོད་ཀྱི་རེད་དེ། མི་དེ་འདྲའི་འདྲ་པོ་ཅིག་ཁྲིད་ནས་བོད་པ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་མིང་འདོན་གྱི་ཡོད་དེ། ཏཱ་ལའི་ཁོ་རང་གི་ཉམས་དང་ཏཱ་ལའི་ཁོ་རང་གི་གཟི་བརྗིད་རེད་བསམ་གི་མི་འདུག་དེ་ཏཱ་ལའི་ཁོ་རང་གི་དེ་ནི་མ་བུ་ཅིག་ཡིན་པ་ལ་རང་མདོག་རེད་བསམ་གི་ཡོད། དེ་ག་ནང་བཞིན་གྱི་ཁོ་ཚོ་ག་རེ་ལབ་དགོས་འདུག་ཟེར་ན། དེ་ནས་ཤུགས་ལྡན་རྗེས་འབྲང་པ། ཤུགས་ལྡན་ལ་མཆོད་བསྟོད་བྱེད་དེ་ཉིད་ཀྱི་མི་སྣ་དེ་ཚོ་གིས་ཏཱ་ལའི་བསད་འགྲོ་བྱེད་དགོས་ཡོད་རེད། ཏཱ་ལའི་བསད་ཡ་རེད་འདྲ་པོ་ལབ་གི་འདུག་དེ་ལ་ཡང་གུས་པ་རང་ཤུགས་ལྡན་བསྟེན་ནས་ད་ལོ་ངོ་མང་པོ་ཅིག་འགྲོ་སོང་། དེ་གི་ཐོག་ལ་ཉམས་མྱོང་ཟེར་ན་མ་རེད། དེ་ག་ནང་བཞིན་གྱི་ང་རང་གི་ཕ་ཚེ་བར་ནས་མར་བརྒྱུད་བཞག་པ་བསྟེན་སོང་། དེ་ལ་ཡ་མཆོད་བསྟོད་བྱེད་དེ་ཉིད་ཀྱི་མི་སྣ་ཡོངས་སུ་རྫོགས་པ་ཅིག་ང་རང་གི་གནས་སྟངས་ཚང་མ་ལོ་བརྒྱ་ཆ་100་ཤེས་ཀྱི་ཡོད། དེ་ཚོ་གི་ཏཱ་ལའི་བླ་མ་བསད་ཡ་ཅིག་དེ་ནས་ཅིག་འབད་བརྩོན་བྱེད་ཀྱི་ཡོད་མ་རེད། ཏཱ་ལའི་དེ་ཡང་ཚེ་རིང་པོ་ཅིག་དང་ཉི་མ་རེ་རེ་བཞིན་དུ་བསྡད་རོགས་བྱས་ན་བསམ་ནས་སྨོན་ལམ་རྒྱག་གི་ཡོད་རེད། གང་ཡིན་ཟེར་ན་ཏཱ་ལའི་ཁོ་རང་གི་རྙོག་དྲ་འདི་བཟོས་བཞག་པ་ག་ལ། ཏཱ་ལའི་ཁོ་རང་རང་ཉིད་མ་ཞིག་སྔོན་ལ་ཡ་བདེན་པ་ཅིག་ར་འཕྲོད་བྱས། ཏཱ་ལའི་ཁོ་རང་གི་ནག་ཉེས་ཡོ་བསྲང་བྱེད་ཡ་ཅིག་འབད་བརྩོན་བྱས་ནས་འགྲོ་གི་ཡོད་རེད། ཏཱ་ལའི་ཁོ་རང་དུས་ནམ་ཡང་ཤུགས་ལྡན་བསྟེན་མཁན་དེ་གིས་བསད་གི་མ་རེད་བསམ་ནས་ངས་བརྒྱ་ཆ་100་གི་ཚིག་ཐག་ཆོད་པོའི་སྒོ་ནས་བཤད་ཡ་གཅིག་ཡིན། གཉིས་པ་དེ་ལ་ཡ་ཏཱ་ལའི་ཁོ་རང་ཡང་ཐོབ་བྱ་དགོས་བྱ་ལ་རྐྱེན་བར་ཆད་འདྲ་པོ་བྱུང་བ་ཡིན་ན། ད་ལྟ་འདི་དམ་ཆོས་དང་ཚེ་བཀྲ་དང་དེ་ག་ནང་བཞིན་གྱི་ཐོགས་མེད་ནི་ད་ལྟ་དེ་ཡོ་རོབ་ལྟ་བུ་ལ་ཡོད་དེ་ཉིད་ཀྱི་ཤ་མེད་སེམས་མེད་འདྲ་པོ། མཚམས་མཚམས་ལ་གྲྭ་པ་ཡིན་པ་འདྲ་པོ། མཚམས་མཚམས་ལ་མི་སྐྱ་ཡིན་པ་འདྲ་པོ་ཅིག་འདུག་ག་རེ་ཟེར། སྔོན་མ་གཞུང་པ་གང་ཚད་དང་ཤ་ཚད་ནི་ཤི་ཏོ་བོད་ཡིན། འོ་མི་ངས་དེ་ཚོ་བྲིས་གི་ཏཱ་ལའི་ལ་པེ་ཤག་ཡོད་པ་དེ་ཧ་གོ་བྱས། ཁོ་རང་ཚོ་པེ་ཤག་ལ་དགའ་ནས་ཏཱ་ལའི་ལ་གནོད་བྱས་ནས་རྐྱེན་བར་ཆད་བྱས་པ་རེད་ལ། དེ་ལ་ཡ་ང་རང་ཚོ་དེ་འདྲའི་ཏཱ་ལའི་དེ་འདྲའི་ཐོབ་བྱ་དགོས་བྱ་བྱུང་བ་ཡིན་ན། ང་རང་ཚོ་ཤུགས་ལྡན་བསྟེན་དེ་ཉིད་ཀྱི་མི་སྣ་ཡོངས་སུ་རྫོགས་པ་དེ་ཏཱ་ལའི་ཁོ་རང་གི་ག་རེ་ཟེར་ན། དེ་འདྲའི་མི་དེ་ཚོ་ལ་ཡ་ལས་སླ་པོ་བཞག་གི་མེད། འོ་ཡ། ཏཱ་ལའི་དེ་ཉི་མ་རེ་རེ་བཞིན་དུ་བསྡད་དགོས་ཀྱི་ཡོད། ང་རང་ཚོ་ལ་རྡོ་རྗེ་ཤུགས་ལྡན་ལ་མཆོད་བསྟོད་བྱེད་དེ་ཉིད་མི་སྣ་དེ་ཚོ་ལ་ཡ་ཉི་མ་རེ་རེ་བཞིན་དུ་བསྡད་རོགས་བྱས་ན་ལབ་ནས་སྨོན་ལམ་ཡང་རྒྱག་གི་ཡོད་ལབ་ཡ་གཅིག་ཡིན། དེ་ག་ནང་བཞིན་གྱི་ད་ལྟ་བོད་པ་ནང་ལོགས་ལ་ཡ་ཨ་ནི་རྡོ་རྗེ་ཤུགས་ལྡན་དེ་ཁྱོད་རང་ཚོ་བསྟེན་དེ་ན་འགྲིག་གི་ར་ལབ་དེ་ཉིད་མི་མང་པོ་ཅིག་འདུག་རེད་བ། ཨ་ནི་མི་ཐུག་པ་ཡིན་ན་རེད། ད་ལྟ་འདི་དྲ་རྒྱ་ཅིག་ལ་ཡིན་ན་རེད། དེ་འདྲ་མང་པོ་ཅིག་ལབ་གི་འདུག་ཡིན་ན་ཡང་ངས་ག་རེ་དྲན་གི་འདུག་ཟེར་ན། ཁོ་རང་ཚོ་གིས་ང་རང་ཚོ་གི་དཀའ་ངལ་འདི་ཁྱོན་ནས་མྱོང་མི་འདུག་བསམ་གི་ཡོད་རེད་བ། དེ་མྱོང་པ་ལ་ག་རེ་རེད་ཟེར་ན། ང་རང་ཚོ་2008་བར་དུ་ལ་བསྟེན་པ་རེད། ཤུགས་ལྡན་དེ་བསྟེན་པ་རེད། ཏཱ་ལའི་ལ་དཔེ་སྐོར་ཁ་ལ་མཛུབ་བཙུགས་ནས་འགྲོ་གི་ཡོད་མ་རེད། ཏཱ་ལའི་ལ་ཞུ་བ་དང་ལན་གཅིག་ལན་གཉིས་མ་ཡིན་པ་ནས་ཞུ་བ་རྐྱང་རྐྱང་འཐེན་ནས་96་པ་དེ་ནས་བཟུང་སྟེ་2008་བར་དུ་ལ་བསྡད་པ་རེད། སྡུག་རུས་བྱས་པ་རེད། ད་ཏཱ་ལའི་ཡིན་གྱི་མ་རེད་ལབ་ནས་བསྡད་བསྡད་པ་རེད། སྡུག་རུས་བརྒྱབ་པ་རེད། 2008་ནས་ཏཱ་ལའི་གིས་དེ་ནས་དྲག་གནོན་གྱི་དབང་དུ་བྱས་ནས་ཤོག་གུ་དཀར་པོ་སྒང་ལ་སྣག་ཚ་ནག་པོ་གིས་ས་ཡིག་རྒྱབ་ཀྱི་བྱས། འོ་ཡ། ང་གདམ་གི་ཡིན། འོ་ཡ། བསྟེན་སོང་རྡོ་རྗེ་ཤུགས་ལྡན་དེ་གདམ་གི་ཡིན། ཁྱོད་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཀྱི་ཡོད། ང་གདམ་གི་ཡིན་ན། འོ་ཡ། དེ་འདྲ་བྱས་ནས་བཙན་པོའི་དབང་ཡོད་ཀྱི་དབང་དུ་བཏང་ནས་བྱས། བཟའ་ཚང་ཁ་བྲལ་ཡིན་ན་བཏང་སོང་། ཏཱ་ལའི་ཁོ་རང་གིས་2008་ནས། འོ་ཡ། རྒན་རྒོན་རྒན་གྲོངས་བར་དུ་ཡིན་ན་ཁ་ཁ་འགྲོ་དགོས་ཡ་ཆགས་སོང་། དེ་ག་ནང་བཞིན་གྱི་ནང་མི་ཁྱིམ་ཚང་ཡིན་ན་ཁ་ཁ་འགྲོ་དགོས་ཡ་ཆགས་སོང་ར། དེ་ཚོ་ཡང་འགྲོ་དུས་སྒང་ལ་དགའ་དྲགས་སྐྱིད་དྲགས་འགྲོ་ཡོད་པ་རྩ་བ་ཉིད་ནས་མ་རེད། དེ་ཚོ་གི་ཉམས་མྱོང་དེ་ཁྱོན་ནས་ཧ་གོ་མི་འདུག་བསམ་གི་ཡོད་རེད་བ། དེ་ལ་ར་སྤྲོད་གཏོང་ཡ་ཆེད་དུ་ཡིན། གང་ཡིན་ཟེར་ན་དུས་དུས་སྒང་ལ་ད་དགོན་པ་གྲྭ་ཚང་ཡིན་ན་འདྲ། སྐུ་ཁང་ཡིན་ན་འདྲ། དེ་ཚོ་འགྲོ་དུས་སྒང་ལ་ཨ་ནི་མིག་ནས་མཆི་མ་གཏོང་ནས་འགྲོ་དགོས་ཡ་དང་། དངོས་གནས་དྲང་གནས་དེ་ཚོ་མཐོང་མཁན་དེ་ཚོ་ཡིན་ན་ཡང་སེམས་ནང་ལོགས་ལ་ཡ་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཅིག་ཆགས་ནས། གནས་སྟངས་ཆགས་ནས། འོ་དེ་ཚོ་འགྲོ་ནས་ཁྱེད་འུ་ཐུག་ནས་དེ་འདྲ་དེ་འདྲ་གནས་སྟངས་དེ་བཟོས་པ་རེད་ཏཱ་ལའི་ལ། འོ་དེ་ཡིན་དུས་སྒང་ལ་ཏཱ་ལའི་གི་དཔེ་སྐོར་དེ་ག་ལ་མཛུབ་གུ་མ་བཙུགས་པ་ཡིན་ན། ཏཱ་ལའི་ཁོ་རང་གི་དེ་ཤུགས་ལྡན་རྗེས་འབྲང་པ་དེ་ཚོ་ལ་ཡ་མ་ཉེས་ཁ་གཡོག་བྱས་བཞག་པ་དང་། དེ་ཚོ་ལ་དཀའ་ངལ་ག་རེ་ཡོད་པ་དེ་ཏཱ་ལའི་ཧ་གོ་ཐུབ་མི་འདུག་ལ། དེ་ལ་ར་སྤྲོད་བྱེད་མཁན་གྱི་དེ་ནི་ད་ལྟ་འདི་མི་རྒྱུ་ཟོག་གསུམ་ཐོག་ནས་འདི་འགྲོ་སོང་བཏང་གི་ཡོད། མ་གཏོགས་ང་ཚོ་ལ་འདི་པེ་ཤག་འབེལ་དྲགས། དུས་ཚོད་འབེལ་དྲགས། ང་ཚོ་ཕོ་བཙོག་དྲགས་ནས་ཡོང་བཞག་པ་མིན། ང་ཚོ་ཁྱེད་འུ་ཐུག་ནས་ཏཱ་ལའི་གི་དཔེ་སྐོར་ཁ་ལ་མཛུབ་བཙུགས་པ་ཡོང་པ་ཡིན། མ་ཚད་ནས་མ་འོངས་པ་ལ་ཏཱ་ལའི་ཁོ་རང་གི་ནག་ཉེས་ཡོ་བསྲང་མ་བྱས་པ་ཡིན་ན། ང་ཚོ་ཤུགས་ལྡན་རྗེས་འབྲང་པ་དེ་གི་ད་ནས་བཟུང་སྟེ་ཡ་ཏཱ་ལའི་ཁོ་རང་གི་ཁ་ནས་མ་འདོན་བར་དུ་ལ་ང་ཚོ་གི་འོ་ཡ་དུས་ནམ་ཡང་བཞག་གི་མ་རེད་ཟེར་ར། དེ་ང་ཚོ་ཤུགས་ལྡན་བསྟེན་དེ་ཉིད་ཀྱི་ལག་པ་ལ་ཡོད་མ་རེད། དེ་ཏཱ་ལའི་ཁྱོད་རང་གི་ལག་པ་ལ་ཡོད་རེད། ཁྱོད་རང་ག་པར་སོང་པ་ཡིན་ན་ཡ་ཏཱ་ལའི་གི་དཔེ་སྐོར་ཁ་ལ་མཛུབ་བཙུགས་དགོས་ཀྱི་འདུག་ན་ཁྱོད་རང་མཚམས་མ་བཞག་ན་འགྲིག་རེད། འོ་ འོ་ཡ། ཁྱོད་རང་མི་ཞིག་གཅིག་ལ་འགྲོ་དུས་སྒང་ལ་མཛུབ་གུ་བཙུགས་མཁན་མེད་ནས་ཁྱོད་རང་གཅིག་པོ་སྒང་ནས་ཨ་ནི་སྒོ་ཆེན་ནང་ནས་ཡར་འཛུལ་སྙིང་བྲོ་གི་འདུག་ན་མཚམས་བཞག་ཤོག་དེ་མ་གཏོགས་ང་ཚོ་ཤུགས་ལྡན་བསྟེན་མཁན་སྐྱ་སེར་ཕོ་མོ་མི་རིགས་དཀར་ནག་མེད་པ་ཐོག་ནས་ཁྱོད་དུས་ནམ་ཡང་བཞག་གི་མེད། ཁྱོད་ཀྱི་པི་ཀོ་གི་མཛུབ་བཙུགས་མི་ཡོང་གི་ཡིན་ཟེར་བ། འོ་ཡ། དེ་འདྲའི་གཅིག་ཞུ་ཡ་ཡིན། དེ་ང་ཚོ་ཤུགས་ལྡན་བསྟེན་དེ་ཉིད་ཀྱི་ལག་པ་ལ་ཡོད་མ་རེད། ཤུགས་ལྡན་མ་བསྟེན་མཁན་དེ་ག་ཚོ་དེ་ནས་ཏཱ་ལའི་རྗེས་འབྲང་མི་མང་དེ་ཚོ་གི་ལག་པ་ལ་ཡོད་མ་རེད། དེ་ཚོ་གི་ལག་པ་ལ་ཡོད་རེད་ཟེར། ཏཱ་ལའི་ཁོ་རང་རང་ཉིད་ཀྱི་ལག་པ་ལ་ཡོད་བསྡད་པ་ཅིག་རེད་ཞུ་ཡ་གཅིག་དྲན་དེ་འདྲའི་གྲོགས་སོང་། དེ་ག་ནང་བཞིན་གྱི་ད་ལྟ་རུ་སྐོར་བསྐྱར་འགྲོ་བྱེད་དེ་ཉིད་མི་སྣ་ཁ་ཤས་ཅིག་རེད་བ། དེ་བ་བོད་དེ་བ་ནས་ཚུར་མང་པོ་ཅིག་ཡང་གནས་སྟངས་ཡོང་བསྡད་པ་ཅིག་མཐོང་གི་འདུག་དེ་ལ་ག་རེ་མཐོང་གི་འདུག་ཟེར་ན། ཡ་ཏཱ་ལའི་བླ་མ་དེ་སྤྱན་རས་གཟིགས་རེད། ཞེ་པོ་ཅིག་རེད་ལབ་ནས། འོ་དེ་འདྲས་ཅིག་ལ་ད་ཁོ་ཚོ་ཤུགས་ལྡན་གྱི་བསྟེན་མཁན་ཚོ་གི་འདུག་དེ་ཅིག་བྱས་ནས་ཤོག་ཟེར། གཉིས་བྱས་ནས་ཤོག་ཟེར་ལབ་ཡ་དེ་ཁྱོད་རང་ཚོ་ཡག་པོ་བསམ་ན་གཏོང་གི་རེད། ཏཱ་ལའི་བླ་མ་གི་འོ་ཡ། གཏེར་སྲུང་རྡོ་རྗེ་ཤུགས་ལྡན་གཟུགས་མེད་ཀྱི་ལྷ་དེ་ལ་མཛུབ་བཙུགས་ནས་ལམ་རིམ་ཆེན་མོ་དེ་ནང་ལ་བཞག་པ་ཡིན་ན་རྡོ་རྗེ་ཤུགས་ལྡན་ཁོང་གི་རེད། རྡོ་རྗེ་ཤུགས་ལྡན་ཁོང་ཡོང་དུས་མི་མང་ལ་ཡ་དེ་ནས་གནོད་བྱེད་ཀྱི་རེད། མི་ཚེ་ཚེ་ཡོང་ཡ་ཡོད་མ་རེད། ཏཱ་ལའི་ཐོག་ཟེར་ལ་ནི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། དེ་ཁྱོད་རང་ཚོ་གི་བསམ་མནོ་བཏང་གི་རེད། གཏེར་སྲུང་རྡོ་རྗེ་ཤུགས་ལྡན་དེ་ལམ་རིམ་ཆེན་པོ་གི་བསྟན་པའི་བདག་པོ་དེ་ལ་ཡ་ཨ་ནི་བསྟན་སྲུང་གི་རེད། དེ་གི་སྐུ་སྲུང་བ་རེད། ལམ་རིམ་ཆེན་པོ་ནང་ལ་ཡོད་ན་བསྟན་སྲུང་རྡོ་རྗེ་ཤུགས་ལྡན་དེ་ཁྱོད་རང་ཚོ་གི་སྤོས་ཐུབ་གི་མ་རེད། ཁོ་ཁོ་གི་རེད། བསྟན་སྲུང་རྡོ་རྗེ་ཤུགས་ལྡན་དེ་ཁོ་ཉིད་འགྲོ། ད་ག་ནང་བཞིན་གི་ལམ་རིམ་ཆེན་པོ་ཁྱོད་རང་ཚོ་བཞག་སྙིང་མ་བྲོ་བ་ཡིན་ན་ཁྱོད་རང་ཚོ་ལ་དུས་ནམ་ཡང་མཁོ་གི་མ་རེད་ལབ་ཡ་གཅིག་ཡིན། འོ་ལགས་སོ། དེ་ནས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རེས་ཞུ་ཡ་གོ་སྐབས་དེ་འདྲའི་འདྲ་བ་ཅིག་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། དཀའ་ལས་ཡག་པོ་ཞེ་དྲག་གནང་། ཐུགས་རྗེ་གནང་ཞུ་ཡོད། ལགས་སོ། ད་དེ་ནས་མི་ལི་བུ་ཆུང་བྱམས་པ་ཟླ་བ་ལགས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡོད། དེ་ནས་ད་རེས་ཡུ་རོབ་བོད་ཀྱི་དམར་འབྲེལ་ཁ་བརྡ་ལ་ཡ་ཅིག་ཁ་བརྡ་བྱས་པ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་ཁྱོད་རང་དུས་ནས་དུས་སུ་བདེན་པའི་རེ་འདུན་འདི་ལ་མཉམ་ཞུགས་བྱས་ཀྱི་མི་རྒྱུ་ཟས་སོང་འགྲོ་སོང་གཏོང་བྱས་རེད་བ། ཨ་ནི་དེ་འདྲའི་གི་མཉམ་ཞུགས་བྱས་ཀྱི་སེམས་ཤུགས་འདྲ་བོ་ཅིག་ལྡན་དགོས་ཡ་གི་རྒྱུ་མཚན་ག་ནས་ཐུག་སོང་། དེའི་སྐོར་ཨ་ནི་འགྲེལ་བཤད་བིས་ཅིག་གནང་རོགས་གནང་ཟེར་ཞུ་ཡོད། འོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཡུ་རོབ་དམར་འབྲེལ་ཁ་བརྡ་གི་ད་ནི་མདོ་བྱས་ནས་ད་འཇར་མ་ནི་གི་བདེན་པའི་ར་སྤྲོད་འདི་ལ་ཨ་ནི་གོ་སྐབས་གནང་བ་འདི་ལ་ཐུགས་རྗེ་གནང་ཅེས་ནས་ཞུ་ཡ་ཡིན། ཚང་མ་ལོ་ལ། ཨ་ནི་ད་ང་ན་འདི་ག་དུས་ཡིན་ན་ཡོང་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་ད་ཅིག་སོ་སོ་ལྷ་དང་བླ་མ་འདི་ཚོ་ལ་ད་ཅིག་རྒྱལ་བ་རིན་པོ་ཆེ་ཁོ་རང་གི་ག་དུས་ཡིན་ན་སྐྱག་རྫུན་རྐྱང་རྐྱང་བྱས་ནས་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་འདི་འདྲའི་གི་བསམ་པ་མ་བཟོས་ནས་མདོ་བྱས་ནས་ཡོང་དགོས་ཡ་གི་རྒྱུ་མཚན་གཅིག་འདི་ཡིན། ཨ་ནི་གཉིས་པ་འདི་ལ་ཡ་ཨ་ནི་2008་ཀྱི་ལོ་ལ་ཁྱོད་རང་དེ་དུས་བཀའ་སློབ་ཡོད་རེད། ང་རང་ཚོ་ཆ་ཚང་མཉམ་དུ་ཡོད་རོ། ཨ་ནི་མདོ་བྱས་ནས་ད་ཉི་མ་གཅིག་དུས་ལ་ད་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་མ་བྱས་ན་ཨ་ནི་དགོན་པ་འདི་ནས་བསྡད་ཆོག་མ་རེད། ཨ་ནི་ཁྱོད་རང་ཚོ་དགོན་པ་ལ་བསྡད་ཡ་ཕར་བཞག་ནས་ཨ་ནི་ང་ཚོ་ལ་ཅིག་ཞེད་སྣང་བསྐུལ་ནས་ད་ལྟ་ཨ་ནི་ཁྱོད་རང་ཚོ་རྒྱ་གར་ལུང་པ་ལ་ཁོ་ན་བསྡད་ཡ་ཡོད་མ་རེད་ཟེར་ནས་འདི་འདྲ་བྱས་ནས་དངོས་གནས་དྲང་གནས་ཀྱི་གནས་སྟངས་འདི་འདྲ་ཅིག་ལ་ཐུག་ནས་ང་ཚོ་ལ་དཀའ་ངལ་མང་པོ་ཅིག་འདུག་སེ་བྱུང་ནས་ད་ཨ་ནི་ང་ཚོ་ད་ཅིག་རྒྱ་གར་ལུང་པ་དང་འདི་ཚོ་ལ་ཅིག་ཁོ་ན་ལ་ཡ་ཅིག་བདེན་པའི་ར་སྤྲོད་བྱེད་ཡ་དང་ཅིག་ཁོ་ན་ལ་ཡ་ཅིག་གསལ་བཤད་བྱེད་ཡ་གང་ཡང་ཅིག་ཡོད་མ་རེད་ང་ཚོ་ལ། ཨ་ནི་ད་ཅིག་ང་རང་ཚོ་མདོ་བྱས་ནས་ཅིག་ཕྱི་རྒྱལ་ལུང་པ་རང་དབང་ཅིག་སླེབས་དུས་ཙམ་ལ་ད་ཁོ་ན་ལ་དངོས་གནས་དྲང་གནས་ཀྱི་ད་འདི་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཟེར་རོ། ཨ་ནི་ད་ག་ནང་བཞིན་ང་ཚོ་དངོས་གནས་དྲང་གནས་ཀྱི་ཕར་ཕྱོགས་ལ་བོད་མི་རིགས་རེད། ཚུར་ཕྱོགས་ལ་བོད་མི་རིགས་ནང་ལོགས་ལ་དངོས་གནས་ཁོ་ན་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཨ་ནི་ཁྱོད་རང་ངོ་མ་ཚ་ནས་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ངོ་ཚ་དགོས་ཡ་གི་གནས་སྟངས་འཛམ་བུ་གླིང་གི་སྡིངས་ཆ་འདི་སྒང་ལ་ཁྱོད་རང་གིས་ད་ང་ཚོ་ལ་ཞབས་འདྲེན་ཞུ་མ་བྱེད་རོགས་བྱེད། ཁྱོད་རང་གིས་ཞབས་འདྲེན་མ་ཞུ་རོགས་བྱེད། ཉི་མ་ད་ནི་ནས་བཟུང་ནས་ཨ་ནི་མཚམས་འཇོག་བྱས་ནས་མདོ་བྱས་ནས་བཞག་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཁྱོད་རང་གིས་མཚམས་འཇོག་བཞག་པ་ཡིན་ན་ང་ཚོ་གིས་འདི་ལ་ཡ་ཅིག་ཁྱོད་རང་ལ་སྐད་འབོད་བྱེད་ཡ་འདི་ཨ་ནི་ཅི་ཙང་དགའ་བོ་གང་ཡང་མེད། ཨ་ནི་ང་ཚོ་ད་ག་རང་མཚམས་འཇོག་བྱེད་ཀྱི་ཡིན་ཅེས་ནས་ཞུ་ཡ་ཡིན། དེ་ནས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་གྲོགས་པོ་ལགས་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡོད། ཨ་ནི་ཡུ་རོབ་བོད་ཀྱི་དམར་འབྲེལ་ཁ་བརྡ་ལ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་ཡོད། དེ་ནས་གྲོགས་པོ་རང་ངོ་སྤྲོད་ཅུང་ཙམ་ཅིག་གནང་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཁེ་ན་ཌ་ནས་ཡོང་བ་ཡིན། ཨ་ནི་ངའི་མིང་ལ་བསྟན་འཛིན་རྡོ་རྗེ་ཟེར་གྱི་ཡོད། ལགས་སོ། དེ་ནས་བསྟན་འཛིན་རྡོ་རྗེ་ལགས། དེ་ནས་ཁྱོད་རང་དུས་ནས་དུས་སུ་བདེན་པའི་ར་སྤྲོད་ལ་མཉམ་ཞུགས་བྱས་ཀྱི་བདེན་པའི་ར་སྤྲོད་ཐོག་ལ་ཡ་དེ་འདྲའི་གི་དཀའ་ལས་བྱེད་དགོས་ཡ་གི་ཨ་ནི་དཀའ་ངལ་འདྲ་བོ་ཅིག་ཨ་ནི་ག་ནས་ཐུག་སོང་། དེའི་སྐོར་ཨ་ནི་འགྲེལ་བཤད་བིས་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་གང་ཡིན་ཟེར་ན་ད་ད་རིང་དུ་སླེབས་པ་འདི་ཨ་ནི་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན། ད་ག་ཡིན་ཟེར་ན་དེ་སྔ་ཕན་ཆད་ཨ་ནི་ཞེ་དྲག་ཞེ་དྲག་བཅར་ཐུབ་མ་སོང་། དེ་འདྲའི་མཉམ་ཞུགས་ཞེ་དྲག་བྱེད་ཐུབ་མ་སོང་། ད་ད་རིང་འདི་ཡོང་དགོས་ཡ་འདི་ཨ་ནི་ད་ང་རང་ངོས་ནས་གལ་ཆེན་པོ་གནད་འགག་ཆེན་པོ་ཅིག་མཐོང་སོང་། འདི་གང་ཡིན་ཟེར་ན་ད་ཕ་ཆོས་ཕྱོགས་ནས་ཨ་ནི་ལོག་བཤད་ང་ཚོ་ཆོས་ལུགས་ཆོས་བརྒྱུད་འདི་ལ་ལོག་བཤད་མང་པོ་ཅིག་བྱེད་ཡོང་དུས་ཨ་ནི་པའི་ག་ལབ་དགོས་རེད། ད་ཧ་ལམ་མ་སོང་ན་ཨ་ནི་ང་ཚོ་ནང་པའི་ཆོས་ནས་མར་ཕུད་འགྲོ་གི་འདུག་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་མ་རེད་མདོག་མདོག་དེ་འདྲའི་མ་དཔེ་རྐྱང་རྐྱང་མང་པོ་བཤད་ཡོང་གི་འདུག་འདི་ཡིན་དུས་ད་ང་རང་ངོས་ནས་ནི་ང་རང་ནང་པ་ཅིག་ཡིན་ཙང་འདི་ནང་ནས་རི་བོ་དགེ་ལུགས་པ། འདི་ནང་ནས་ལྷ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་སྲུང་མ་འདི་འདྲའི་ཆོས་ལུགས་ཆོས་བརྒྱུད་ད་ང་རང་ཚོ་ཆོས་བརྒྱུད་དེ་ལ་ཐུག་ཡོང་དུས་ཨ་ནི་བའི་ཆོས་བརྒྱུད་དེ་རྦད་ནག་པོ་བཟོས་ཡོང་དུས་ཨ་ནི་ང་རང་ཚོ་མ་ཡོང་རང་ཡོང་ཨ་ནི་འདི་ཞེ་དྲག་གལ་ཆེན་པོ་བརྩིས་ནས་ཡོང་པ་ཡིན། འདི་སླེབས་ཐུབ་པ་དེ་ཨ་ནི་ཞེ་དྲག་དགའ་པོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། དེ་ནི་ད་ང་ཚོ་མི་ཐོག་རྒན་པ་ལ་ཡ་ཆོས་བརྒྱུད་དེ་འགྲིག་བཞག་ཟེར་བ། དེ་ནི་སྲུང་མ་དེ་འགྲིག་བཞག་བྱས་ཙང་དེ་ནི་ང་ཚོ་ལས་མ་འགྲིག་པ་དེ་མི་འདུག་འགྲིག་གི་འདུག་བྱས་ཙང་དེ་ལ་ཡ་ཅིག་དམའ་སྨད་དེ་མ་བྱེད་རོགས་ཞེས་འབོད་སྐུལ་ཞུ་ཡ་དེ་རེད་འདུག་ཨ་ལ། ལགས་འོ། ད་ཡ་འབོད་སྐུལ་ཞུ་ཡ་དེ་གཙོ་བོ་ད་གཙོ་བོ་འདི་ཡིན་ད། ལགས་སོ། ཐུགས་རྗེ་གནང་། བཀའ་སློབ་ཞེ་དྲག་གནང་། ཐུགས་རྗེ་གནང་། དེ་ནི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡོད། དེ་ནི་གྲོགས་པོ་རང་ཨ་ནི་ངོ་སྤྲོད་ཅུང་ཙམ་ཅིག་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ང་མིང་ལ་ཨ་ནི་ག་ཟེར་ན་བསྟན་འཛིན་ཟེར་གྱི་ཡོད། ཨ་ནི་ཕ་ཡུལ་ག་འདྲ་ཟེར་ན་ཆ་འཕྲིན་མ་ཡིན། ད་ལྟ་བསྡད་ས་དེ་ཨ་ནི་སྦེལ་ཇམ་ལ་བསྡད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནས་ད་བདེན་པའི་ར་སྤྲོད་ལ་མཉམ་ཞུགས་གནང་བྱས་ནས་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་ང་ཚོ་ལ་ཡ་དམའ་སྨད་མ་བྱེད་རོགས་བྱེད་ཅེས་ཡང་ནས་ཡང་དུ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ན་དེའི་སྐོར་ཨ་ནི་འགྲེལ་བཤད་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ག་རེ་རེད་ཟེར་ན་ད་དེ་རིང་གཅིག་པུ་ཟེར་མ་རེད། ད་ང་རང་ཚོ་འདི་ལ་ནི་དཔེར་ན་ང་རང་བྱས་ན་ད་འདི་ལ་བདེན་པ་ར་སྤྲོད་ད་ཚར་ལྔ་ཙམ་འགྲོ་ཚར་བ་ཡིན། ད་ང་དེ་རིང་ཨ་ནི་འདི་ལ་གང་ཟེར་ན་ད་བོད་པ་ས་ཡ་དྲུག་ཅིག་ཡོད་ལབ་ཀྱི་འདུག་བ། ད་ཡོད་ན་ས་ཡ་དྲུག་ཡིན་ན་དེ་ཡིན་ན་ང་ཧ་གོ་གི་མེད་དེ། ཡིན་ནའི་ད་ང་རང་ལ་དཀའ་ངལ་མང་པོ་ཅིག་སྤྲད་ནས་ང་རང་ཚོ་ལྷག་པར་དུ་ང་རང་ཚོ་བདུད་ཀྱི་སྤུན་གྲོགས་ད་དེའི་ནང་ལོགས་ལ་ང་རང་ཚོ་ཆུང་ཆུང་སྙིང་གི་ནོར་བུ་དེ་ལ་བརྟེན་མཁན་དེ་ལ་ང་རང་ཚོ་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་དཀའ་ངལ་ཅིག་འཕྲད་དེ་ཡིན་ཙང་ཨ་ནི་འདི་ལ་ད་གསལ་བཤད་ཅིག་བྱེད་དགོས་མེད་འགྲོ་བསམ་ཨ་ནི་དེ་འདྲ་ཅིག་དྲན་སོང་། ལགས་སོ། ཨ་ནི་དཔེར་ན་ང་རང་སྒེར་ཐོག་ལ་ཅིག་བཤད་པ་ཡིན་ན། ང་རང་གི་སྐྱེ་དམན་གཞིས་ཆགས་རེད། ལགས་སོ། ཨ་ནི་སྤུ་གུ་གཅིག་ཡོད། ཨ་ནི་ག་རེ་ཟེར་ན་ཁ་སང་ཁ་ཉིན་ང་རང་གི་ཕར་ཅིག་འཐེན་བྱས་ཨ་ནི་ཕར་འདི་ལ་སྦེལ་ཇམ་ནང་སླེབས་ཚར་དུས་ད་ང་རང་ཚོ་འདི་ལ་བདེན་པ་ར་སྤྲོད་ཅིག་བྱེད་ཡོང་དུས་ད་སྐྱེ་དམན་ཁོ་རང་ཚོ་ཡིན་ནའི་ཅིག་ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དཔེ་དེ་མཚན་སྨད་བྱས་སོང་། ད་ཅིག་སྤུ་གུ་དེ་ཚོ་ཡིན་ནའི་ཅིག་ཨ་ནི་བོད་པ་སྤྱི་ཚོགས་ནང་འགྲོ་དགོས་དུས་དཔེ་ཉམ་ཆུང་ཞེ་པོ་ཅིག་བཤད་ཀྱི་འདུག་ལ། ཨ་ནི་ཁོ་རང་ཚོ་སྤུན་ཀྱག་དེ་ཚོ་ཡིན་ན་ལ་དཔེ་ཅིག་ཨ་ནི་ཁོ་ལ་དཔེ་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་ཨ་ནི་ང་ལ་ཁ་ཁ་ཆགས་པ་རེད། དེ་ཡིན་ན་ཡང་ང་རང་སྒེར་སྐོར་ལ་ཡིན་པ་ཡིན་ན་ང་དེ་ལ་ཁྱད་པར་ཟེར་མི་འདུག་ག་རེ་རེད་ཟེར་ན་ང་རང་ཚོ་ད་ཅིག་ང་རང་སྒེར་ཐོག་ལ་བཤད་པ་ཡིན་ན་ད་ང་མི་གཅིག་རེད་དེ། ཡིན་ནའི་ང་རང་ཚོ་དེའི་ནང་ལོགས་ལ་ཆུང་ཆུང་བསྟེན་མཁན་ད་མི་མང་མང་དེ་འདྲ་ཨ་ནི་བརྒྱ་དང་ཉིས་བརྒྱ་སྟོང་ཕྲག་ད་དེ་འདྲས་ཀྱི་ཆོལ་ཁ་སྐྱེ་དམན་ཁ་ཁ་ས་ཡ་མང་ད་ས་ཡ་ཟེར་ན་ད་ང་200 300་དེ་འདྲས་ད་ཁ་ཁ་འགྲོ་བསྡད་པ་ང་རང་དངོས་ཡོད་གནས་ཚུལ་ཧ་གོ་གི་ཡོད། ལགས་སོ། རོ། དེ་ཡིན་ཙང་བྱས་ཙང་ནི་རྒྱལ་བ་རིན་པོ་ཆེ་ལ་ད་ང་རང་ཚོ་བཟའ་ཚང་རེད། ད་ནང་བཞིན་སྤུན་ཀྱག་རེད། དཔེར་ན་ང་རང་བ་བྱུང་བ་དེ་ངས་ད་གསལ་བཤད་ཅིག་བྱེད་ཐུབ་ན་བསམ། ད་དེ་རིང་འདི་གོ་སྐབས་དེ་རག་ཡིན་ཙང་ཨ་ནི་ང་རང་གིས་གསལ་བཤད་བྱས་དེ་དེ་འདུག་སེ་རེད། ད་བྱས་ཙང་ཨ་ནི་ང་རང་ཨ་ནི་དེ་འདྲ་བྱས་སོང་། བྱས་ཙང་ད་དེ་འདྲའི་ནང་བཞིན་ང་རང་ཚོ་ད་ན་ཆུང་ཆུང་བསྟེན་མཁན་དེ་དེ་འདྲའི་གི་ཨ་ནི་སྐྱེ་དམན་དང་གང་ཟེར་དགོས་རེད། ད་ཁྱོ་ག་སྤུ་གུ་ཨ་ནི་དེ་འདྲའི་བཞག་ཅིག་ཁ་ཁ་ཆགས་དགོས་ཡ་དེ་མང་མང་ཅིག་ཡོད་དེ་རེད། བྱས་ཙང་ཨ་ནི་འདིའི་འོང་དེ་ད་ནི་ད་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ལ་ད་དེ་འདྲའི་དཀའ་ངལ་མ་སྤྲད་རོགས་གྱིས་ཟེར་བ། ད་ང་ཚོ་མི་དེ་འདྲའི་ད་ནི་200 300་སྟོང་ཕྲག་དེ་འདྲའི་ཅིག་ཨ་ནི་དཔེ་ཁ་ཁ་འགྲོ་བསྡད་ཡོད་རེད། ད་ནང་བཞིན་ཕ་མ་དང་སྤུན་ཀྱག་དེ་འདྲའི་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ཨ་ནི་དེ་གསལ་བཤད་ཅིག་བྱེད་དགོས་མེད་འགྲོ་བསམ་སོང་། གཅིག་དེ་ཡིན། ད་ཁོ་རང་ཚོ་གིས་ག་འདྲ་ལབ་ཀྱི་འདུག་ཟེར་ན་ང་རང་ཚོ་ཨ་ནི་ཆུང་ཆུང་བསྟེན་མཁན་དེ་ཨ་ནི་གང་ཟེར་ན། ང་རང་ཚོ་ཨ་ནི་དཔེ་ཅིག་གང་ཟེར་ན་བོད་གཞུང་ལ་ཨ་ནི་སེམས་ཤུགས་མེད་མཁན། རྒྱལ་བ་རིན་པོ་ཆེ་ལ་ད་དད་པ་མེད་མཁན་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་རེད། ག་དུས་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་མ་ཡོད་མ་རེད། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་དེ། དད་པ་ཁྱོན་ནས་བྱེད་ཆོག་གི་ཡོད་མ་རེད་ད་ཁོ་ཚོ། ད་དད་པ་བྱེད་མ་ཆོག་དུས་ང་ཚོས་ག་རེ་ཟེར་དགོས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁྱོད་རང་ལ་དད་པ་ཡོད་ལ། ང་རང་ཚོ་ཆུང་ཆུང་ལ་དད་པ་ཡོད་ཟེར་ཏེ་དེ་དུས་ཅིག་ང་ཚོ་འབའ་བཤད་དགོས་ཡོད་རེད། ཡིན་ནའི་ཁོས་ག་རེ་གསུངས་རེད་ཟེར་ན། ཡིན་གཅིག་མིན་གཅིག་གཅིག་གདམ་ཤོག་ལབ་དགོས་རེད་ད། ད་ང་ཚོ་འདི་གདམ་ཤེས་ཀྱི་མེད་ཟེར་བ། ཨ་ནི་གཉིས་ཀ་ག་རེ་རེད་ཟེར་ན་ཕ་མ་ནང་བཞིན་རེད་བ། ད་ག་ན་གཉིས་ཀ་དགོས་དགོས་རེད་བ། ད་འདི་ང་ཚོ་ད་ཡིན་གཅིག་མིན་གཅིག་ད་ཁོ་རང་དེ་འགྲིག་གི་མ་རེད། ཁྱོད་ཚོ་དེ་གདོན་འདྲེ་རེད། ཕན་ཐོགས་གི་མ་རེད། བོད་རང་བཙན་ནས་གཅིག་གཅིག་གཅིག་གཉིས་གཉིས་གཉིས་ཟེར་བཤད་ཀྱི། ཡིན་གཅིག་མིན་གཅིག་ད་གཅིག་གདམ་དགོས། ད་གདམ་དགོས་ཡ་དེ་ཁོ་རང་གདམ་དགོས་ཡ་བཟོ་བཤད་དགོས་འདུག་བ། དེ་ཡིན་ཙང་ད་དེ་ཚོ་ང་ཚོ་གདམ་ཁྱོན་ནས་ཐུབ་གི་མི་འདུག་ ད་ལྡང་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་རང་ཚོ་ད་བླ་མ་ད་ག་རེ་ཟེར་དགོས་རེད། སོ་སོ་གི་བླ་མ་ད་རྩ་ཆེན་པོ་དང་ད་ནང་བཞིན་ཨ་ནི་ཕ་མ་བུ་རྒྱུད་མ་ལུས་ད་མི་རབས་མང་པོ་བརྒྱུད་དེ་དེ་འདྲའི་ཅིག་བསྟན་ཡ་ད་དུས་ཚོད་ལ་ཡིད་ཆེས་བྱས་ཀྱི་ཨ་ནི་ང་ཚོ་དེ་དེ་ནི་འགྲོ་དགོས་རེད་མ་གཏོགས་ཅི་ང་ཚོ་རྒྱ་མིའི་ཕོ་གསར་ནས་དེ་ནི་འདྲ་མ་འདྲ་དེ་གཞུང་ལ་ཞེན་ཁོག་མེད་ན་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་ན་རྩ་བ་ནས་མ་རེད། དེ་ཅི་བཤད་དགོས་བསམ་སོང་རེད་བ། ཨ་ནི་ང་ཚོ་གི་ད་བདུད་ཀྱི་སྨན་གྲོགས་དེ་ཚོ་ཡིན་ན་ལ་ཅི་ད་ནང་མ་ཚོ་ཨ་ནི་བོད་ཀྱི་ལ་བོད་ནང་ལོགས་ལ་ཅ་ག་ཟེར་དགོས་རེད། ད་བོད་གཞུང་ཡིན་ན་འདྲ་བོད་བཙན་བྱོལ་གཞུང་ལ་ཅི་ཕན་ཐོགས་ཀྱི་ཡོད་མ་རེད་ཟེར། ད་གལ་སྲིད་དེ་ཕན་མ་ཐོགས་པ་ཡིན་ན་59་ཟ་ནི་ང་རང་ཚོ་བདུད་ཀྱི་སྨན་གྲོགས་ཚོ་ད་འདོད་པ་དང་ཆ་འཕྲིན་དྲ་ཡག་ང་རང་ཚོ་རང་སྲོག་བློས་བཏང་བྱས་ཏེ་ཨ་ནི་ལྷ་ཆོས་སྐྱོང་སྲུང་མ་དེ་གི་བསྟེན་བྱས་ཏེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་བོད་ཡིན་ན་འདྲ་ང་རང་ཚོ་རྒྱ་གར་ལ་གདན་འདྲེན་ཞུ་ཐུབ་ཡ་དེ་དུས་སུ་རེད་འདུག་བ། རོ་ད་ད་ལྟ་དེང་སང་ད་ཁོ་རང་ཚོས་ང་ཚོ་ལ་ད་ཅི་བྱེད་ཀྱི་མི་འདུག་ག་ཟེར་དགོས་རེད། ད་ང་རང་ཚོ་ལྟ་གི་མི་འདུག་བྱེད་ཀྱི་མི་འདུག་ང་ཚོ་ཡག་པོ་མ་རེད། རྒྱ་མིའི་ཕོ་གསར་གི་རེད་དེ་འདྲ་བཤད་ཀྱི་འདུག་བ། དེ་ཡིན་དུས་བློ་ཕམ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དངོས་ཡོད་གནས་ཚུལ་ང་རང་གིས་མཐོང་བ་ལ་རེ་བ་འདུག་བ། ཨ་ནི་ཅི་དེ་སྔོན་མ་དེ་ད་ང་ཚོ་རྒྱ་མིའི་ཕོ་གསར་གི་ཡོད་རེད་ཟེར་དགོས་རེད། ད་རྒྱ་མིའི་ཕོ་ནི་ཕོ་སྡུག་ཅིག་ཟ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ད་བདེན་པ་ར་སྤྲོད་ཀྱི་སོང་ན་རང་རང་སོ་སོའི་ཨ་མ་ནང་བསྟེན་གི་ཡོད། ཨ་ནི་དགོངས་པ་ཞིག་ད་སླེབས་གི་ཡོད། མཚམས་མཚམས་ལས་ཁང་དེ་ཚོ་ལ་ད་རག་གི་ཡོད་མ་རེད། ལས་ཁང་ཐ་མ་གཅིག་པ་འདྲ་ཚ་ད་ཕྱི་རྒྱལ་ལུང་པ་ཟེར་ན་ཁྱད་མཚར་རེད་བ། ལས་ཁང་ཡོད་ད་ཡང་མེད་དེ་འདྲའི་བཏང་ད་སླེབས་གི་ཡོད། ད་རྒྱ་མིའི་ཕོ་དངོས་གནས་ཟ་མཁན་དེ་སུ་རེད་ཟེར་ན་ངས་དུས་སུ་ལྟ་བ་དེ་རྒྱ་མིའི་ཕོ་ཟ་མཁན་དངོས་རང་དེ་ཨ་ནི་རྡ་ས་སྒྲིག་འཛུགས་ནང་ཁོ་རང་ཚོ་བོད་གཞུང་སྐུ་བཀའ་ཤག་ནང་བསྡད་དེ་ནི་སྐུ་ཕྱྭ་བོད་གཞུང་གི་ཨ་ནི་ནང་ལོགས་ལ་ལས་ཀ་བྱེད་དེ་ནི་དེ་རེད་ཚོ་རེད་བསམ་དྲན་གི་འདུག་ག་རེ་རེད་ཟེར་ན་ཁོ་རང་ཚོ་སྔན་མ་རྒྱ་མིའི་པེ་ཤག་ཟ་ཆོག་གི་མ་རེད་ཟེར། ཐེ་ཝན་པེ་ཤག་ཟ་ཆོག་གི་མ་རེད་ཟེར། ཐེ་ཝན་པེ་ཤག་དེ་རྒྱ་མིའི་ཕར་རྒྱ་མིའི་གི་པེ་ཤག་རེད། རྒྱ་མིའི་པེ་ཤག་དེ་ག་འདྲ་རེད་ཟེར་ན་དེ་ཨ་ནི་ཞི་མིའི་སྐད་ན་ཞི་མི་མ་གཏོགས་ཞི་མིའི་སྐད་ན་རེད་བ་ཟེར། ཡིན་ནའི་མ་ན་ཁ་རྒྱ་མིའི་ཕོ་རེད་འདུག་བ་ཟེར། དེ་དུས་ངས་སྔན་མ་ཀན་ཞི་པོ་ཟེར་འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་འདུག་བ། ཡིན་ན་ཡང་ལགས་སོ་འདི་ར་ཁོ་རང་ཚོ་ཕ་གི་རྒྱལ་བ་རིན་པོ་ཆེའི་སྦྱིན་བདག་ཡིན་ན་འདྲ་ཨ་ནི་དེ་རང་སོགས་ལ་ཁོ་རང་ཚོ་ཕ་གི་སྐུ་ཕྱྭ་སྒང་ལ་བསྡད་ནས་ཐ་མ་ཐག་ཆོད་དེ་ར་ཁོ་རང་ཚོ་ཟ་མཁན་རེད་འདུག་བ། དངོས་ཡོད་གནས་ཚུལ་རེད་བ། རྒྱ་ལོ་དོན་གྲུབ་ཁོ་རང་ཡིན་ན་ཡང་སྤྱི་མི་ཁོ་རང་རྒྱ་མི་རེད་འདུག་བ། ཨ་ནི་ག་ནས་ཟེར་གི་རྒྱ་མི་ཁོ་རང་ལ་བི་ཌི་ཡོད། ཨ་ནི་བོད་ཀྱི་པེ་ཤག་ཚང་མ་ཕར་བཙོང་མ་བཙོང་རྒྱ་ཟ་བ་མ་ཚད་བོད་ཀྱི་རང་བཙན་ཕར་བཙོང་ཕར་བཙོང་ཡ་ཕར་མ་ཤེས། ད་དུང་རྒྱ་མི་ཟ་རྒྱ་མི་ལ་པེ་ཤག་རག་ཡ་དོན་དག་ལ་ཨ་ནི་བོད་པ་ནང་ལོགས་ལ་གཏོར་བཤིག་གཏོང་དེ་ཨ་ནི་ནག་ཆ་ཆ་ཚང་དེ་ང་ཚོ་སྒང་ལ་གཡོག་དགོས་འདུག་བ། འོ་དེ་འདྲ་ཅིག་ཡིན་དོ། ལགས་སོ། ཐུགས་རྗེ་གནང་། ཨ་ནི་དཀའ་ལས་ཡག་པོ་ཞེ་དྲག་གནང་། ཐུགས་རྗེ་ཆེ། ལགས་སོ། དེ་ནས་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས་ཅན་ཞུ་ཡོད། བཀྲ་ཤིས་བདེ་ལེགས། དེ་ནས་ཁྱོད་རང་བདེན་པའི་ར་སྤྲོད་ནང་ག་དུས་ཡིན་ན་ཨ་ནི་ཅིག་མཉམ་ཞུགས་བྱེད་བསྡད་མཁན་ཅིག་རེད། བྱས་ཙང་དེ་འདྲའི་གི་མཉམ་ཞུགས་བྱེད་དགོས་ཀྱི་ཨ་ནི་རྒྱུ་མཚན་སྐོར་དཀའ་ངལ་སྐོར་རྒྱུ་མཚན་ཞིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ལས་ད་བདེན་པ་ར་སྤྲོད་ལ་ཕེབས་དགོས་ཡ་རྒྱུ་མཚན་རེད་བ། ཨོ་རེད་ལགས། ལགས་སོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་མ་འདི་ཁ་བྲག་གི་གོ་སྐབས་འདི་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་འདི་བདེན་པ་ར་སྤྲོད་ལ་ད་མཉམ་ཞུགས་གནང་དགོས་ཡ་ད་རྒྱུ་མཚན་ད་མང་པོ་བཤད་བཞག་ན་ཆོག་མི་འདུག་བ། ད་ང་དོན་ཚན་གསུམ་འདྲ་པོ་ཅིག་བསྟན་པ་ཡིན་ན། ཨ་ནི་དོན་ཚན་དང་པོ་དེ་ཨ་ནི་སོ་སོ་གི་ད་མ་ཤི་གསོན་པོ་གཏོགས་ས་ནས་ཤི་ན་རྣམ་ཤེས་སྐྱེ་ས་གི་ད་སོ་སོ་གི་རྩ་བའི་བླ་མ་དང་ཨ་ནི་དེ་ཚོ་ལ་མ་ཎི་ཁ་གཡོག་དེ་ཚོ་ལམ་ལོག་པ་ལ་འགྲོ་མཁན་རེད། སྐྱབས་འགྲོ་སྡོམ་པ་ཡོད་མ་རེད། དེ་ཚོ་ཅིག་ཁོ་རང་ཚོ་དེ་ཅི་བཤད་འདི་སོ་སོ་གི་གསོན་པོ་གཏོགས་ས་ལ་དེ་འདྲ་གསུངས་འདི་བསྡད་ཐུབ་ཡ་ཅིག་མ་རེད་བ། དོན་ཚན་གཅིག་དེ་རེད། དོན་ཚན་གཉིས་པ་དེ་ལ་ང་རང་ཚོ་བོད་པ་དེ་སྤྱིར་བཏང་ཞེ་དྲག་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ད་ཆོས་ཀྱི་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན། འབྲེལ་བ་བཅད་རེད། ད་བཅད་ཀྱི་ཡིན་ཟེར་ན། དེ་མ་ཟད་གྲྭ་ཚང་ཁ་ཁ་ཆགས། གྲྭ་ཚང་ཁ་ཁ་ཆགས། དེ་འདྲས་བྱས་ཏེ་དོན་ཚན་གཉིས་པ་དེ་འདྲས་རེད། ད་དོན་ཚན་གསུམ་པ་དེ། སོ་སོ་ད་རང་དབང་ལུང་པ་ལ་ཡོད་པ་ཙང་འགྲོ་བ་མིའི་ཐོབ་ཐང་ཆོས་ལུགས་རང་མོས། ད་ཇི་བྱས་ཙང་སོ་སོ་གི་འགྲོ་བ་མིའི་གི་ཐོབ་ཐང་བརྩི་ཁ་སླེབས་པ་རེད་བ། དེ་འདྲས་བྱས་ཙང་དོན་ཚན་གསུམ་པ་དེ་ལ་ཆགས་པ་རེད། ད་ལྷ་སྲུང་བསྟན་རྒྱུད་ཁུལ་གྱི་རྙོག་དྲ་དེ་ལ་སྒེར་པ་ང་རང་ལ་ད་དཀའ་ངལ་འདྲ་པོ་ཅིག་ག་རེ་སྤྲད་སོང་ལབ་པ་ཡིན་ན། ང་ཕྱི་ལོ་2009་ལ་ད་དེ་ལ་སླེབས་པ་རེད་བ། ཧྥ་རན་སི་ལ་སླེབས་པ་རེད། ཨ་ནི་ནང་འཇུག་ཅིག་མ་སླེབས་པ་རེད། ཕྱི་ཟླ་12་ལ། ཕྱི་ལོ་2010་ལ་ཨ་ནི་འདི་པ་ད་གཞུང་གི་ཤོག་གུ་རག་ཡ་དེ་ཚོ་སྐོར་ལ། བོད་པ་གི་ད་བོད་པ་ཡིན་ཟེར་ལག་ཁྱེར་ཤོག་གུ་ཅིག་རག་པ་ཡིན་ན་དོན་གཅོད་ཁང་ལ་ཨ་ནི་ཕན་གི་རེད་ཟེར་ལབ་གི་འདུག་ད་གསར་པ་ཡིན་ན་མགོ་ཚོས་གི་མ་རེད་བ། དེ་འདྲས་སོང་ཙང་དེ་རག་ཡ་ལྟ་ཁ་འགྲོ་རེད་ད། དེ་བྱས་ད་ཕྱི་ལོ་2010་ལ་དོན་གཅོད་ཀྱི་དེ་ད་ཚོགས་གཙོ་འདྲ་པོ་དེ་བྱམས་པ་ཆོས་བཟང་ཟེར་དེ་རེད་ཤག་དེ་འདྲས་སོང་ཙང་ང་དེ་འགྲོ་རེད། དེ་འགྲོ་དུས་ཁོ་གིས་ཁྱོད་རང་ལ་དེ་བོད་པ་ཡིན་པའི་ཤོག་གུ་སྤྲད་ལ་རྒྱུ་མཚན་གཉིས་འདྲ་པོ་དགོས་རེད། རྒྱུ་མཚན་དང་པོ་དེ་ཁྱོད་རང་ལ་བོད་ལ་འོང་པའི་གནམ་གྲུའི་ཊི་ཀེ་ཊི་དེ་དགོས་རེད་ཟེར། གལ་སྲིད་དེ་མེད་པ་ཡིན་ན་ཁྱོད་རང་རྒྱ་མི་ཡིན་ན་ད་སླེབས་པ་ཡིན་ན་རྒྱ་མི་གི་ད་སིམ་བི་ཟིན་ལབ་དགོས་རེད་བ། ཨའི་ཌེན་ཊི་ཊི་ཀར་ཌི་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་གི་བོད་པ་ཡིན་ཟེར་སྤྲད་ཆོག་གི་རེད་ཟེར་དེ་གསུངས་སོང་། ལགས་སོ་ལགས་སོ་ལབ། ཨ་ནི་ང་ལ་རྒྱ་མི་སིམ་བི་ཟིན་དེ་ཨའི་ཌེན་ཊི་ཊི་ཀར་ཌི་ཡོད་ལབ་ཡིན། ཨ་ནི་ངས་དེ་བསྟན་པ་ཡིན། ཨ་ནི་ངས་དེ་བསྟན་དུས་ཁོ་ནང་སང་ལྟ་སོང་། ཨའི་ཌེན་ཊི་ཀར་ཌི་ནས་ཡར་ལྟ་བ་དང་། ཨ་ལེ་ཁྱེད་ཆ་འཕྲིན་པ་རེད་ལོ་ལབ་སོང་བ། ཨོ་ང་ཆ་འཕྲིན་པ་ཡིན་ལབ་ཡིན། ད་ཁྱེད་ཆ་འཕྲིན་པ་ཡིན་པ་ཡིན་ན། འདི་རྡ་རམ་ས་ལ་མ་བཀའ་མ་གཏོང་ཞིང་ཁྱོད་རང་ལ་དེ་སྤྲད་ཐུབ་ཀྱི་མ་རེད། དེ་བྱས་ཙང་དེ་འདྲས་གསུངས་སོང་ད། དེ་འདྲས་བྱས་ཙང་ང་ལ་སྤྲད་ཡོད་མ་རེད་ད། བོད་པ་གཞན་དག་དེ་ཚོ་ལ་སྤྲད་ཀྱི་རེད། དེ་བྱས་ཙང་དེ་ཚོ་འདྲ་པོ་ཅིག་བཤད་ན་ད་ང་ཚོ་ལ་བོད་པ་ཐོབ་ཐང་རག་ཡོད་རེད་ཨ་ནི། སྤྱིར་བཏང་ཡིན་ན་ང་ཚོ་བོད་པ་རེད་བ་ཨ་ནི། ཁོ་ཚོ་གི་ཐོབ་ཐང་སྤྲད་ཡོད་ཟེར་ག་དུས་འདི་བཤད་བསྡད་ཡོད་དོ། ག་དུས་ཡིན་ན་ཐོབ་ཐང་སྤྲད་བསྡད་དགོས་རེད་ད། ཐོབ་ཐང་སྤྲད་བསྡད་ན་ཧྥ་རན་སི་དོན་གཅོད་བྱམས་པ་ཆོས་བཟང་ནི་ཕ་གི་ཡོད་རེད། ང་ཆ་འཕྲིན་པ་རྒྱལ་མཚན་རེད། འོ་ཡ་ངའི་ཞྭ་ཁ་འབྲུག་རེད། དེ་སྐད་ཆ་བཟོ་རྒྱུ་ནི་མ་རེད། ཨ་ནི་སྤྲད་ཡོད་མ་རེད། ཨ་ནི་ཆ་འཕྲིན་པ་ཡིན་ལབ་ནི་དམིགས་བསལ་རེད། ད་སྤྲད་ཡོད་མ་རེད། ད་ཁྱོད་ཆ་འཕྲིན་པ་ཡིན་པའི་ཆ་ནས་མ་སྤྲད་རོགས། ཁོ་རྒྱུ་མཚན་གཞན་པ་ག་གེ་ཅིག་ཡོད། འོ་ཡ་ཆ་འཕྲིན་པ་ལབ་ནི་ད་ལོག་བསྟན་ནི་རེད་བ། དེ་བྱས་ཙང་ལོག་བསྟན་ནི་ཡིན་ན་ཁོ་ཚོ་དབྱེ་འབྱེད་བྱེད་ཀྱི་རེད་བ། དེ་འདྲ་རེད་ད། ཨོ། དེ་མ་ཤེས་ད་ང་ག་རེ་བཤད་ཡ་ཡོད་ལབ་ན། ད་ང་ཚོ་ཁོ་རང་ཚོ་གི་རྨ་མདོ་ཁ་བྲལ་ལ་སྐད་ཆ་མང་པོ་བཤད་ཀྱི་འདུག་ཁོ་རང་ཚོ་གི་ད་ང་ཚོ་ལ་མ་ཎི་ཁ་ཡོད་བཤད་བཤད་པ་རེད་བ། ཡིན་ན་ཡང་ང་རང་གིས་ཁོ་རང་ཚོ་དེ་མཚམས་མཚམས་ལྟ་གི་ཡོད། ཡིན་ན་ང་གིས་ལྟ་ས་དེ་ངོས་ལེན་ག་རེ་བྱེད་གི་ལབ་ན། ཁོ་རང་ཚོ་དོན་དག་ཏོག་ཏོག་དེ་ད་དེ་བསྟན་དགོས་རྒྱུ་མཚན་དེ་ང་རང་ཚོ་ནང་ལོགས་ལ་དཀྲུག་ཤིང་བྱེད་ཡ་དེ་མ་རེད་ལ་རེད་ཟེར་ནང་ལོགས་དཀྲུག་ཡ་དང་། ཨ་ནི་ང་ཚོ་ནང་ལོགས་ལ་ད་མ་ཎི་ཁ་ཡོད་བྱེད་བྱེད་པ་རྒྱ་མི་པེ་ཤག་ཟ་རེད་ཟེར་འདྲ་མི་འདྲ་ལབ་གི་རེད་བ། དེ་འདྲ་སོང་ཙང་ང་རང་ཚོ་རྡོ་རྗེ་སྤུན་གྲོགས་དེ་ཚོ་བ་ཡ་པ་རྡོ་རྗེ་ཕ་ལམ་དེ་ཅིག་བརྟན་པོ་བསྡད་དགོས་ཡ་གལ་ཆེ་པོ་དེ་བྱས་ཙང་ངས་ཁོ་རང་ཚོ་ག་རེ་བཤད་ན་ལ་ཡ་མེད་མཐོང་བཞག་གི་ཡོད་བ། འོ་དེ་འདྲ་འདྲ་པོ་ཅིག་ཡིན། ཨ་ནི་གོ་སྐབས་གནང་པ་དེ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་དགེ་འདུན་བསྟན་སྲུང་ཚོགས་པ་གི་ཚོགས་གཙོ་ལ་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཆོག་པ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནས་ཕར་ཕྱོགས་ངོས་ལ་བོད་རིགས་སྤུན་ཟླ་རེད། ཚུར་ཕྱོགས་ངོས་ལ་བོད་རིགས་སྤུན་ཟླ་རེད་བ། དེ་ནས་ཕར་ཕྱོགས་ངོས་ལ་བོད་རིགས་སྤུན་ཟླ་དེ་གས་ཀྱིས་ང་ཚོ་ལ་ཡང་རླུང་རུ་ཞེ་པོ་ཅིག་ལངས་བྱས་ནས། སྤྱོད་པ་སྡུག་རུས་ནས་ཚད་དཔེ་གང་བྱུང་མང་བྱུང་བྱེད་ཀྱི་འདུག་རེད་བ། དེ་ང་རང་བསམ་པ་ལ་ཁོ་ཚོ་དེ་འདྲའི་གི་རླུང་ག་འདྲས་སེ་བྱས་ནས་ལངས་ཐུབ་ཀྱི་འདུག་ཟེར་བ། ལངས་དགོས་རྒྱུ་མཚན་རྩ་བ་ནས་མཐོང་གི་མི་འདུག་རེད་བ། དེ་ནས་ང་རང་ཚོ་གི་བླ་མ་དེ་ང་རང་ཚོ་གི་བརྩི་གི་འདུག་ང་ཚོ་གསུམ་པོ་ང་ཚོ་བསྟེན་གྱི་འདུག་ང་ཚོ་རང་ཅག་ཕེབས་པའི་གི་ཨ་ནི་ཅི་ག་ཟེར་དགོས་རེད་ད། ཆོས་བརྒྱུད་མཛད་ཀྱི་འདུག་བསམ་གྱི་ཁོ་ཚོ་ང་ཚོ་གི་རླུང་དེ་འདྲས་ཅིག་ལངས་གི་འདུག་དེའི་སྐོར་ཁྱེད་རང་ཨ་ནི་བསམ་ཚུལ་ག་རེ་ཅིག་ཡོད། དེའི་སྐོར་ཆུང་ཙམ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ཚོ་སྤྱིར་བཏང་ཁོ་རང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཆེ་བ་དེ་འདྲ་རེད་པ། ཁོང་ཚོ་ནས་ད་སྲིད་དོན་པ་སོ་སོ་ཨ་ནི་བ་ས་ལ་ཡ་ཁེ་བཟང་ཟ་མཁན་ཚོ་གི་དཀྲུག་ཤིང་རྒྱག་གི་ཡོད་རེད་བ། ཁོང་ཚོ་ནས་རེད་བ། དོན་ཚན་གཉིས་པ་དེ་ག་རེ་ཟེར་ལབ་ན། ད་འདི་ཚོ་ཅི་མི་གའི་སྤྱོད་པ་སྡུག་རུས་ནས་ཚོ་བསྟན་བཅོས་དེ་ཚོ་ག་རེ་ཟེར་ལབ་ན། ཆུང་ཆུང་ནས་ཡ་ཨ་ནི་གཞིས་ཆགས་སློབ་གྲྭ་ནས་བཤད་བྱས་པ་སློབ་གསོ་སྤྲད་ནས་རེད་བ། ཨ་ནི་མི་ཡི་ཀླད་པ་འཕྲོ་བརླག་གཏོང་རྒྱུ་དེ་རེད་བ། ད་ལྷག་པར་དུ་ཁོ་རང་ཚོ་མཐོང་ཆུང་ཆུང་ཆུང་གལ་ཁོ་ཞིག་ཤེས་ཀྱི་ཡོད་མ་རེད། ཁོ་ཚོ་ངོ་ཤེས་པ་དེ་ཏཱ་ལའི་བླ་མ་མ་གཏོགས་གཞན་དག་ངོ་ཤེས་པ་ཡོད་མ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ག་རེ་ཡིན་མིན། དངོས་ཡོད་གནས་སྟངས་ག་རེ་ཡིན་མིན། འཛམ་གླིང་ཁྲིམས་དེ་ཚོ་སྤྱིར་བཏང་གི་བོད་པའི་གི་མ་འོངས་བོད་པའི་གི་བོད་མི་རིགས་ཀྱི་མཚན་ཤས་འདྲ་པོ་དེ་འདྲ་ཞིག་ཡོད་རེད་བ། ད་བོད་པ་མི་གཅིག་གིས་དེ་འདྲ་ཞིག་བྱས་ན་ད་འཛམ་བུ་མི་ལ་ངོ་ཚ་བ་རེད་བསམ་པའི་དེ་འདྲ་བསམ་བློ་ཡོད་མ་རེད། དེ་ག་རེ་ཟེར་ན་སྤྱི་པའི་གི་ཞེན་ཁོག་ཟེར་མཁན་ཡོད་མ་རེད། མེད་ཡིན་ཙང་ད་ཁོ་རང་ཚོ་གི་ཀླད་པ་ཁ་ཤས་ཀྱི་ཀླད་པ་འཕྲོ་བརླག་འགྲོ་གི་རེད། ཁ་ཤས་ནི་གནས་ཚུལ་ཅི་ཡང་མ་ཤེས་པའི་ཕ་ཤུལ་གྱི་འགྲེལ་བཤད་ལོག་པ་མང་པོ་ཞིག་རྒྱག་གི་ཡོད་རེད། ཆབ་སྲིད་པ་ཚོ་དེ་འདྲ་བེད་སྤྱོད་བཏང་ཡ་དེ་འདྲ་ཡིན་ད། གང་ལྟར་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་བཤད་ཡ་མེད་པས། བདེན་པ་དང་བདེན་པ་བདའ་ཡ་མེད་པ་སང་ལས་ཀ་དེ་འདྲ་ཞིག་མ་གཏོགས་བྱས་མེད་པ་དེ་རྟགས་གསལ་པོ་བསྟན་གྱི་ཡོད་རེད། དེ་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དྲི་བ་གཉིས་པ་དེ་ལ་ཞུ་ཡ་ག་རེ་ཡོད་ཟེར་ན་རེད་བ། ད་མི་ཁག་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་གནོད་སྒྲོག་མུ་མཐུད་ནས་བདག་པོ་རྒྱག་དགོས་ཡ་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་བཟོད་མི་ཐུབ་པའི་གི་ཁོ་ལ་བསྟི་གནས་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། དེ་ནས་ཁོ་གིས་2013་གི་ལོ་མཇུག་ལོ་ལ་ལམ་རིམ་ཁྲིད་ཆེན་བརྒྱད་གསུངས་པའི་ཁ་ཐུག་དེ་ལ། དེ་ནས་ཁོ་ག་རེ་གསུངས་ཡོད་རེད་ཟེར་ན། ཆོས་ལྡན་བསྟེན་མཁན་གང་ཡིན་པ་དེ་སྤྱོད་པ་རྩུབ་པོ། གཤིས་ཀ་རྩུབ་པོ། རང་གཤིས་ཚ་པོ་དེ་ཡོད་རེད་ཟེར། དེ་གང་ལ་ཆོས་ལྡན་བསྟེན་མཁན་གང་ཡིན་པ་ཟེར་ན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་དེ་ན་འདུས་རེད། དེ་ཁོ་གིས་ཨ་ནི་རྒྱུས་ཡོད་ཅེས་ནས་བཤད་པ་རེད། རྒྱུས་ཡོད་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་དངོས་གནས་ཁོ་རང་ཁོ་རྒྱུས་ཡོད་རེད་ཟེར་ནས་དེ་འདྲ་ཞིག་ལབ་འདུག་དེའི་སྐོར་ཨ་ནི་ཁྱོད་རང་ལ་བསམ་ཚུལ་ག་རེ་འདུག་ད་དེ་ཚོ་སྤྱིར་བཏང་གི་ཁོ་ལ་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་ཨ་ནི་རྒྱུས་ཡོད་ཅིག་ད་ཅག་ཡོད་མ་རེད། ཅིག་གང་ཞིག་རེད་པ། དེ་འདྲ་ད་མ་གཞི་དེ་སྐོར་མང་པོ་བཤད་ས་རེད། དེ་འདྲ་མདོར་བསྡུས་ཏེ་བཤད་པ་ཡིན་ན་ཨ་ནི་ཐོག་མར་ཏཱ་ལའི་བླ་མས་ཀྱིས་འདི་འདྲ་བྱས་དེ་ཁོ་རང་ད་ཅི་བོད་པ་དེ་ཚོ་ང་ཚོ་ལ་དག་སྣང་དེ་འདྲ་ཟེར་གི་འདུག་དེ་ཚོ་དངོས་གནས་ཀྱི་གད་མོ་ཤོར་ཡ་ཧམ་པ་ཞེ་པོ་ཅིག་རེད། ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་རང་ཨ་ནི་རང་གི་བླ་མ་རྡོ་རྗེ་འཆང་ལ་དམ་ཚིག་ཉར་ནས་ཨ་ནི་ཐོ་ཆུ་པོ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཐོ་ཆུ་པོ་འདི་ཆགས་པ་རེད་པ། ཁོ་རང་བླ་མ་ལ་དམ་ཚིག་མ་ཉར་འདུག་ཡ་ཅིག་ཡག་པོ་ཅིག་ཆགས་ཡོང་རེད་པ། ཡག་པོ་ཅིག་ཆགས་ཡོང་རེད་པ། ད་རེས་ཁ་སང་ཁོ་རང་ནེ་པ་ལ་འགྲོ་དུས་སྐོར་ལ་ཡང་མི་གི་གདོང་པ་ནས་ནན་ན་སྐོར་ལ་མཛུབ་གུ་བཙུགས་ནས་དེ་འདྲའི་སྐད་ཆ་བཤད་མཁན་ཅི་མེད། ང་ཚོ་ཡོད་ནས་བཟོད་མ་ཐུབ་ཡོད་དེ་བླ་མ་ལ་དམ་ཚིག་ཉར་བ་ས་བོད་པའི་སྤྱི་ཚོགས་གཙོ་བོ་འདི་འདྲ་ཆགས་འདུག་ཟེར་སྐད་ཆ་བཤད་དེ་རེད་པ། ལྷག་པར་དུ། ཁོ་རང་གིས་དེ་གསལ་པོ་འདྲ་པོ་རེད་འདུག་ལྷ་མོ་ཡིན་ན་པའི་གྲུ་ཆག་བླ་བྲང་གི་ཨ་ནི་གདུང་རྒྱུད་རིན་པོ་ཆེ་སྐུ་མདུན་ལ་བཅར་གི་ཡོད་རེད་ཁོ་རང་། ད་དེ་ཚོ་ཚང་མ་ཐམས་ཅད་བཞག་ནས་རེད་བ། ག་རེ་བྱས་སོང་། བླ་མ་སྤོང་སོང་བ། ལྷ་སྤོང་སོང་བ། སོ་སོ་གི་མི་རིགས་སྤུན་ཟླ་སྤོང་སོང་། ཁོ་རང་གི་སློབ་མ་སྤོང་སོང་བ། ད་དེ་གས་ཚང་མ་ཐམས་ཅད་སྤོང་ནས་ཐ་མ་ཐ་ཤལ་གྱི་བོད་ཀྱི་མི་རིགས་ད་ཅིག་རྩ་དོན་གྱི་ཆེད་དུ་དེ་ཚོ་ཚང་མ་ཐམས་ཅད་སྤོང་ནས་ད་ཁོ་རང་མི་ཚེ་གཅིག་གི་དུས་ལ་ཅིག་སྐད་གྲགས་རིན་པོ་ཆེ་འགྲོ་ཡ་བྱུང་ན་དེ་གི་མཚན་དེ་སྲུང་སྐྱོབ་བྱེད་མཁན་གང་ག་གི་ཤུགས་དེ་འགྲོ་བསྡད་པ་དེ་གསལ་པོ་རེད་བ། དེ་རེད་ད། ལགས་སོ། ད་དེ་ནས་ག་རེ་ཟེར་དགོས་རེད། ཁོས་ཀྱིས་ད་དམ་ཚིག་ཉམས་ཟེར་དེ། ཨ་ནི་ང་ཚོ་དམ་ཚིག་ཉམས་ཀྱི་རེད། ག་རེ་བྱས་ཉམས་ཀྱི་རེད་ཟེར་ན། ཁྲི་ཆེན་ངག་དབང་ཆོས་ཀྱི་སྐྱབས་འཇུག་རིག་པའི་རྡོ་རྗེ་དེ་མི་ཐུབ་མུག་མུག་གི་སྐད་ཆ་རེད། ང་ཚོ་ལ་བརྩི་བ་ཡིན་ན་རེད་བ། དེ་ཚོ་ལ་ང་ཚོ་དམ་ཚིག་ཉམས་འདུག་ཟེར་ནས་ཁོས་དེ་བཤད་ཡོད་རེད། དེ་ནི་ཁོ་རང་དམ་ཚིག་ཉམས་མེད་ཟེར། ཁོ་རང་གིས་ད་དངོས་ཀྱི་སློབ་མ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཡོངས་འཛིན་རྣམ་པ་གཉིས་དང་དེ་འདྲའི་ད་མང་པོ་ཡོད་རེད་བ། དེ་ག་ལ་ཁོ་དམ་ཚིག་ཉམས་མེད་ཟེར་ནས་ལབ་ཀྱི་ཡོད་རེད། དེ་ང་ཚོ་དེའི་སྐོར་ཨ་ནི་ཅིག་དམ་ཚིག་ཉམས་སྟངས་སྐོར་ཨ་ནི་ཁྱོད་རང་གིས་ཆོས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་དེ་ཚོ་སྐོར་ལོ་རྒྱུས་བཤད་དགོས་བྱུང་ན་མང་པོ་ཞེ་པོ་བཤད་ཚར་རེད། མང་པོ་ཞེ་པོ་རེད་བ། ཡིན་ན་ད་དེ་ཚོ་དཀོན་མཆོག་གསུམ། རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བཀའ་དྲིན་གསུམ་ལྡན་གྱི་བླ་མ་དེ་ཨ་ནི། ག་ཟེར་དགོས་རེད། ད་ལྷ་འདྲེ་ངོ་མ་ཤེས་ཀྱི་སྡུག་པོ་ཞེ་པོ་ཅིག་རེད་ལབ་དགོས་འདི་དགོས་ལ་རེད་བ། ཆོས་ཀྱི་ཐོག་ལ་ཧ་ཅང་གི་ནག་ཐིག་ཆེན་པོ་ཅིག་རེད་བ། ལྷག་པར་དུ་འདི་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཨ་ནི་པའི་མདོ་ཁམས་ཆུ་བཞི་སྒང་དྲུག་ནས་མར་བཤད་ཅིག་གི་ཨ་ནི་ཚོགས་པ་སྡེ་ཚན་ཁག་ནང་ལས་ཀ་བྱེད་བྱེད་ཀྱི་ཚང་མ་ཐམས་ཅད་ལ་ཡ་ཁོ་རང་གི་འཛུལ་དེ་ཚོ་གི་ཨ་ནི་སྡོམ་པ་ནན་ཏན་སྐོར་ལ་མཛུབ་གུ་མ་བཙུགས་པ་རྩ་ནས་ཡོད་མ་རེད། དེ་ཡིན་ཙང་ཁྱོད་རང་གིས་ད་ལྟ་དྲི་བ་དེ་གི་དུས་མཐུད་པ་རེད་བསམ་གྱི་འདུག་ད་དེ་ཚོ་ཁོ་རང་གིས་བཤད་བསྡད་ཡོད་མ་རེད། ད་ལྟ་དེ་ཚོ་ཁྲི་ཆེན་རྡོ་རྗེ་ངག་ཆོས་ལྡན་དང་དེ་ཚོ་ག་ས་གདོང་དང་གདོང་ཐུག་ནས་བླ་བྲང་དགའ་ལྡན་ཕོ་བྲང་གི་ང་ཚོ་ལ་བདེན་པ་ར་སྤྲོད་བྱས་ནས་ཁོ་ཚོ་ཕམ་ཁ་མ་ཐོབ་ཅིག་གི་རྒྱལ་ཁ་ཐོབ་ཡ་དེ་འདྲ་ཙང་ཙང་ཡོད་མ་རེད། དེའི་ཐོག་ལ་ངས་དེ་འདྲ་ཅིག་དེ་དུས་སྤྱི་བཏང་མང་པོ་བཤད་ས་རེད། དེ་འདྲ་ཅིག་མི་འདྲ་སང་དྲན་གྱི་ཡོད། ད་དེ་ནས་དྲི་བ་གསུམ་པ་དེ་ལ་ཡ་དེ་ནས་རྒྱ་གར་ནང་དེ་ག་ས་སྐུ་སྒེར་ཡིག་ཚང་ཟེར་ནས་མི་འདུག་རེད་བ། ཨ་ནི་ཆོས་རིག་ལས་ཁང་གིས་ཆོས་སྡེ་ཆེན་པོ་ཞིག་ཨིན་ཌོ་བོན་དང་བཅས་པ་ཡར་བསྐོང་རོགས་བྱས་ནས་དེ་ནས་ཅིག་ཆོས་སྡེ་དེ་གཉིས་ཀྱི་དེ་ཚོ་ལ་ཡ་ཅིག་ཁ་གཏད་ཟེར་ནས་མི་འདུག་གཉའ་གནོན་བྱེད་ཡ་ལ་ཡ་ཅིག་གི་ཐབས་ཤེས་དུ་མ་སོང་མང་པོ་ཞིག་བཏོན་བྱས་གྲོས་ཆོད་མང་པོ་ཞིག་བཞག་བྱས་དེའི་སྐོར་རང་ཁྱོད་རང་གི་བསམ་ཚུལ་དུ་མ་སོང་མདོར་བསྡུས་གསུང་རོགས་གནང་ཞུ་ཡ་ཡིན། ད་སྤྱིར་བཏང་ངས་དེ་སྐོར་ད་གིན་ཞུ་རྒྱུ་ཅིག་ཞུས་ཚར་ཡོད་ར་རོགས་ཚོ། ད་དེ་ཚོ་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་ནང་ནས་བཟོ་གི་ཡོད་རེད། དྲང་པོ་བཤད་ན་ག་རེ་རེད་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཁོ་རང་གི་ཐད་ཀར་བསྐོ་བཞག་བྱས་ཅིག་གི་ཐད་ཀར་རང་བསྐོ་བཞག་བྱས་ཅིག་གི་མི་དེ་ཚོ་ཡར་བསྐོང་། དེ་གི་དགེ་ལུགས་པ་གི་ཚབ་མཚོན་གི་མ་རེད་པ། རེད་པ། ཚབ་མཚོན་ཐུབ་མ་རེད། ཁོ་རང་གི་ཨ་ནི་ཕྱོགས་དེ་མ་འཐེན་ན་ཨ་ནི་ཁོ་ཚོ་གི་ང་དགེ་ལུགས་པ་མ་རེད་ཟེར་གི་འདུག་དེ་འདྲ་སྐད་ཆ་བཤད་གི་འདུག་སུ་གང་ཞིག་ཟེར་མྱོང་ཡོད་མ་རེད། དགེ་ལུགས་པ་ཡིན་མིན་ཨ་ནི་དགེ་ལུགས་པ་གི་པུ་ཏི་ཏུ་ཅི་བདག་པོ་རྒྱག་དགོས་རེད་ཟེར་འདུག་དགེ་ལུགས་པ་ཡིན་མིན་དེ་ཏཱ་ལའི་བླ་མ་ལ་དད་པ་ཡོད་མ་ཡོད་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་ཞུ་མི་ཞུ་སྐད་ཆ་མ་རེད་པ། དེ་བཟོ་གི་འདུག་པ། དེ་ཚོ་ཧ་ཅང་གི་སྐྱུག་བྲོ་བའི་སྐད་ཆ་རེད་དེ། ལྷག་པར་དུ་དེ་སྤྱིར་བཏང་གི་ཆོས་བརྒྱུད་ཁག་དེ་ཚོ་ལ་ཡ་ཨ་ནི་ང་ཚོ་གི་ཐོག་ལ་ཡ་འབྲེལ་བ་གང་ཡང་ཡོད་མ་རེད། རེད་པ། ཡིན་ན་ད་ཕ་གི་ཆེད་དུ་ངོས་ནས་ཨ་ནི་སྐུ་སྒེར་ཡིག་ཚང་གི་རྒྱབ་སྐྱོར་ཅིག་བྱེད་མ་ཡོང་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་བྱེད་མ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་རྗེས་འཛིན་བྱེད་ཡ་མེད་ཅིག་ཆགས་ཀྱི་འདུག་ཟེར་ཁོ་རང་ཚོ་ལབ་ཀྱི་འདུག་པ། མི་ཤེས་ཡོད་ནོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་ལབ་ཀྱི་འདུག་ཡིན་ན་ད་ཁོ་ཚོ་ག་རེ་བྱེད་དགོས་རེད། རྒྱབ་སྐྱོར་བྱེད་ལ་བྱེད་སྟངས་ཅིག་དགོས་ཀྱི་རེད་པ། བྱེད་སྟངས་ཅིག་དགོས་རེད། ང་ཚོ་གི་ཁོ་རང་ཚོ་གི་ཨ་ལས་ལྷ་ལས་དམའ་འབེབས་བཏང་ནུས་མེད་ལ། བླ་མ་ལས་དམའ་འབེབས་བཏང་ནུས་མེད་ཡ་མེད། བོད་མི་རིགས་ཀྱི་ཨ་ནི་ཞལ་བཞེས་མི་ཆེན་ལས་བླ་ཆེན་ལས་དམའ་འབེབས་བཏང་ནུས་མེད། ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་བླ་བྲང་ཁག་གི་དགའ་ལྡན་ཕོ་བྲང་ང་ཚོ་གི་ཨ་ནི་རྙོག་དྲ་ཅིག་རེད། འདི་ང་ཚོ་གི་གདོང་ཐོག་ར་སྤྲོད་བྱས་གཙང་མ་བཟོ་དགོས་ཟེར་གྱི་ཡོད་རེད། དེ་ཁོ་རང་ཚོ་ཤེས་ཀྱི་ཡོད་རེད། ལྷག་པར་དུ་ད་ཆོས་དོན་ལས་ཁང་ཟེར་དེ་ད་ང་ཚོ་མི་མང་གི་གཞུང་གི་སྒྲིག་འཛུགས་དེ་གི་ཡིན་ཟེར་བ་དེ་ཚོ་དཔེ་ངོ་སོ་ཁྲེལ་མེད་ཀྱི་ལས་ཀ་ཞེ་པོ་ཅིག་རེད་པ། ད་ལས་ཀ་འདི་འདྲ་ཅིག་བྱེད་ཀྱིན་བྱེད་ཀྱིན་ལ་ད་ལྟ་ཨ་ནི་ཅིག་ག་ཟེར་དགོས་རེད། བོད་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡིན་ཅིག་བྱེད་ཀྱི་ཡིན་ཟེར་ལབ་ན་ནང་པའི་ཆོས་ཀྱི་ལས་ཀ་བྱེད་དུས་སུ་གི་སྣང་བ་འགྲོ་གི་རེད། ཁོ་རང་ཚོ་བྱེད་སྟངས་ལ་ཅི་ལྟ་ད། དམིགས་བསལ་གྱི་དེ་ནི་ད་ལྟ་ག་རེ་ཟ། ད་ཅི་ས་སྐྱ་གོང་མ་རིན་པོ་ཆེ་ལ་སོགས་པ་དེ་ཚོ་ལ་དཔེ་ཨུ་ཚུགས་བརྒྱབ་ནས་ཅིག་གསུང་བཅུག་འདུག་དེ་ཚོ་ངས་ཡང་ཁ་སང་དེ་བ་བཤད་ཅིག་བྱས་སོང་། དེ་ཚོ་ཁ་ཡོད་མ་རེད། ཁོ་རང་ཚོ་དེ་ནི་མ་བཤད་ཡང་སྤྱི་ཚོགས་ནག་པོ་ཆགས་འགྲོ་གི་ཡོད་ར། ནག་པོ་ཆགས་ཟིན་ནས་ཁོ་རང་གིས་ཅིག་བཤད་སོང་། དེ་ཚོ་ལ་ངས་ང་རང་ཚོ་གི་དེ་ཚོ་ལ་ལབ་ཡིན། དེ་ཚོ་གལ་སྲིད་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་གོང་མ་རིན་པོ་ཆེ་དེ་འདྲ་བཤད་ཡོད་ན་དངོས་གནས་ཧ་ཅང་གི་ཐབས་སྐྱོ་པོ་ཞེ་པོ་ཆགས། ག་རེ་རེད་ཟེར་ན་ད་རྗེ་བཙུན་མང་པོ་བཤད་མི་དགོས་ཐུག་ལ། བཀའ་ཁྲི་ཁོ་རང་ཚོ་གི་ཨ་ནི་ཞེས་ས་སྐྱ་ཐོག་གི་བསྟེན་ཡ་དེ་ཨ་ནི་པའི་དྲག་ཤུལ་འཕྲིན་ལས་ག་ས་མ་ད་བླ་མ་ཚོ་བསྟེན་པ་དེ་གི་ཨ་ནི་པའི་གི་འབྱུང་པོ་དང་དེ་འདྲ་གི་ཚུལ་དུ་བསྟེན་རེད་དེ་འདྲ་ཟེར་གི་ཡོད་རེད་བ། རེད་དེ་དེ་ཚོ་ལོ་རྒྱུས་ཀྱི་ར་སྤྲད་ཡོད་རེད་བ། རྒྱལ་བ་སྐུ་ཕྲེང་13་པ་ཨ་ནི་པའི་བོད་ཀྱི་རྒྱལ་པོ་བཤད་པའི་སྐབས་ལ་ཡ་ས་སྐྱ་གི་གོང་མ་དྲག་ཤུལ་འཕྲིན་ལས་རོལ་ཆེན་ཟེར་གི་ཡོད་རེད་བ། ཁོང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་གི་ཡོད་རེད་བ། བྱས་ཙང་ཁོང་གིས་ག་རེ་གསུངས་ཡོད་རེད། རྟོགས་བརྗོད་ནང་ལ་རེད་བ། ཁོང་གི་རྟོགས་བརྗོད་རང་རྣམ་རྟོགས་བརྗོད་རང་ནང་ལ་ཡ་ཨ་ནི་པའི་ངེད་ཀྱི་ཡབ་དམ་པ་དེ་རྡོ་རྗེ་གཞོན་ནུ་གི་སྤྲུལ་པ་ཡིན། ངའི་ཡབ་དམ་པ་དེ་ག་ས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཡིན་པ་དེ་ཁུངས་དང་ལུང་དྲངས་ཡོད་རེད། དེ་ག་ནང་བཞིན་གྱི་དེ་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་རྣམ་སྤྲུལ་ཡིན་པ་དེ་ཁོ་རང་གི་དེ་ཡབ་དམ་པ་དེ་ལ་ཡ་ཨ་ནི་བས་ག་སོ་སྲས་མ་འཁྲུངས་ཀྱི་གདུང་རྒྱུད་དེ་དཀོན་པོ་ཞེ་པོ་ཅིག་ཆགས་བྱས་ཐ་མ་ཐ་ཤུལ་དེ་ཨ་ནི་བས་ས་སྐྱ་ལྷ་ཁང་ཆེན་པོ་དང་ག་སོ་རྨ་ཆུའི་མགོན་ཁང་ལ་སོགས་པ་དེ་འདྲའི་ནང་ལ་འགྲོ་བྱས་ཨ་ནི་བས་དམིགས་སུ་བཀར་ནས་བས་རྡོ་རྗེ་ཤུགས་ལྡན་གྱི་ཨ་ནི་བས་ག་སོ་གོ་ར་ད་ཅི་གྲོགས་དང་འཕྲིན་ལས་པའི་ཉིན་མོ་དང་ཉིན་མོ་སྐྱེས་བུ་དམ་པ་མང་པོ་རུག་བྱས་ཨ་ནི་ཐ་མ་དེ་བཞིན་རྡོ་རྗེ་ཤུགས་ལྡན་རང་གི་རྣམ་སྤྲུལ་པ་དེ་འདྲ་ཅིག་གནང་བ་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་ནས་གསུང་གི་ཡོད་རེད་བ། དེ་ཚོ་དཔེ་མཚོན་ཙམ་དུ་ཞུས་པ་ཡིན། བྱས་ཙང་དེ་ཚོ་ད་ད་རིང་འདི་ཞེ་དྲག་བཤད་དགོས་ཡ་ཟེར་མི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་གོང་མ་རིན་པོ་ཆེ་ཁ་སང་ཅིག་གསུངས་འདུག་དེ་ཚོ་ངས་གཞན་པ་ཚོ་ལ་ང་ག་རེ་ཡིན་ན་དེ་འདྲ་ལབ་མཁན་བྱུང་ཁག་ཡོད་མ་རེད། ལྷག་པར་དུ་ཁོ་རང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁོ་རང་ཚོ་གཉེན་ཚན་རེད་ཟེར། གཉེན་ཚན་ཡིན་ཙང་དེ་འདྲའི་ཏོག་ཙམ་ཏོག་ཙམ་དེ་འདྲ་བཤད་དགོས་ཁེལ་ཡོད་ཀྱི་རེད། དེ་ཚོ་ང་ཚོ་གི་བསམ་ཤེས་བྱེད་དགོས་རེད། གཡུག་ཞོག་ཟེར་ངས་ཚང་མ་ལ་ལབ་གི་ཡོད། དྲང་པོ་དྲང་བཞག་ཡིན་རེད་བ། བྱས་ཙང་དེ་ཚོ་ང་ཚོ་འབྲེལ་གང་ཡོད་མ་རེད། དམིགས་ཡུལ་ག་རེ་ཟེར་ན་རྡ་རམ་ས་གི་དམིགས་ཡུལ་དེ་ག་རེ་ཟེར་ལབ་ན། ད་ང་ཚོ་ཆོས་ལུགས་ཁག་གི་བླ་ཆེན་དེ་ཚོ་ལ་ཡ་ཨ་ནི་ཁ་གཏད་ཅིག་ཆགས་ཐུབ་རོགས་བྱས་ན། དགེ་ལུགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཁ་གཏད་ཅིག་ཆགས་ཐུབ་རོགས་བྱས་ན། དེ་ག་ནང་བཞིན་གྱི་བལ་པོའི་གི་མི་དྲག་དྲག་དེ་ཚོ་ལ་ཁ་གཏད་ཅིག་ཆགས་ཐུབ་རོགས་བྱས་ན། ད་དགའ་ལྡན་ཕོ་བྲང་གི་ཨ་ནི་རྙོག་དྲ་སློང་བ་དེ་གོ་ཆོད་པ་རེད་ཅིག་རེད་སོང་བསམ་གི་ཡོད་ར། དེ་ཡིན་ན་དེ་དམིགས་ཡུལ་དེ་འགྲུབ་གི་མ་རེད། རྩ་བ་ནས་འགྲུབ་གི་མ་རེད། མི་འགྲུབ་པའི་རྒྱུ་མཚན་དེ་ཚང་མ་ཐམས་ཅད་ཀྱི་དེ་དེང་སང་གི་ཨ་ནི་ལོ་རྒྱུས་ལྟ་ཡ་ཡོད་རེད། དངོས་ཡོད་གནས་ཚུལ་མཐོང་ཡ་ཡོད་རེད། བྱས་ཙང་དེ་ནམ་ཡང་ཆགས་ཐུབ་གི་མ་རེད། བྱས་ཙང་དེའི་ཐོག་ལ་ཨ་ནི་ཁོ་རང་ཚོ་གི་བསྐོ་བཞག་བྱས་པའི་མི་ཁ་ཤས་ཅིག་གིས་དེ་འདྲ་གི་སྐད་ཅོར་བརྒྱབ་པ་དེ་ལ། ང་ཚོ་གི་དེ་ཚོ་ཚང་མ་ཐམས་ཅད་ཏཱ་ལའི་བླ་མའི་གི་ལོ་རྒྱུས་ཀྱི་ནང་ཐིག་རང་རེད་མ་གཏོགས་དེ་ང་ཚོ་གི་ལོ་རྒྱུས་ནང་ཐིག་མ་རེད་ཟེར་ནས་ངས་དེ་ཞུ་ཡ་ཡིན། མ་གཞི་ནས་མུ་མཐུད་ནས་ཡོང་གི་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་སྐུ་ངོ་བསོད་ནམས་རིན་ཆེན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡོད། དེ་ནས་ཁྱོད་ལ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། དེ་ནས་རྒྱལ་བ་རིན་པོ་ཆེ་གིས་མགོ་ངས་བཙུགས་པ་ཡིན། གཞུག་ངས་སྐྱེལ་གི་ཡིན་ཟེར་ཁོ་རང་ཞལ་བཞེས་ཡོད་རེད་བ། ལགས་རེད། ད་དེ་ཨ་ནི་གཞུག་ག་འདྲས་ཅིག་སྐྱེལ་གི་རེད། གཞུག་ག་དུས་རུ་ཅིག་སྐྱེལ་གི་རེད་བསམ་པའི་ཁྱོད་རང་ལ་ཡང་བསམ་པའི་ནང་རེ་བ་དུ་མ་སོང་ནས་ག་འདྲས་རུ་ཅིག་ཡོད། དེའི་སྐོར་ཨ་ནི་བསམ་ཚུལ་ཨ་ནི་མདོར་བསྡུས་ཤིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་རྒྱལ་བ་རིན་པོ་ཆེ་གིས་མགོ་ངས་བཙུགས་པ་ཡིན་ཟེར་གྱི་མགོ་བཙུགས་རྒྱུ་དེ་ག་རེ་ཆགས་བསྡད་རེད་ཟེར་ན། ད་མི་རིགས་ནང་ཁུལ་གྱི་རྙོག་དྲ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ཅིག་ཡོང་མ་སྲིད་པ་ཅིག་ཆགས་བསྡད་རེད། ད་གཞུག་སྐྱེལ་ཡ་དེ་ཕལ་ཆེར་ད་དེ་རྙོག་དྲ་དེ་མ་མེད་པ་ར་ཅིག་ཆགས་རོགས་བྱས་ན་དེ་གཞུག་སྐྱེལ་རེད་མ་གཏོགས་གཞན་དག་གཞུག་སྐྱེལ་ཡ་དེ་ག་ཡང་མ་རེད། རྙོག་དྲ་དེ་བསྡད་པས་ན་མུ་མཐུད་ནས་བསྡད་བསྡད་ཀྱི་རེད། ཨ་ནི་དེ་སོང་ཙང་ད་གཞུག་སྐྱེལ་ཡ་དེ་རྙོག་དྲ་དེ་མ་མེད་པ་ཅིག་བོད་མི་ཡོངས་སུ་རྫོགས་པ་ཐོབ་ཐང་རང་དབང་ཡོངས་སུ་རྫོགས་པ་གཅིག་སྒྲིལ་ཆགས་ཅིག་བྱུང་བ་ཡིན་ན་དེ་ནི་གཞུག་སྐྱེལ་བ་རེད། ལགས་སོ། ལགས་སོ། ད་དཔེ་ནོ་ཨ་ནི་གཏམ་དཔེ་ཅིག་ཡོད་ག་རེ་ཟེར། ཟས་ཞིམ་པོ་ཉིན་མོ་གཅིག་ཚིག་ངན་པ་བསྐལ་པ་སྟོང་། ད་ཚིག་ངན་པ་བསྐལ་པ་སྟོང་དེ་བཞག་པ་ཡིན་ན་བསྡད་ཀྱི་རེད་ལབ་ཡ་དེ་རེད་བ། རེད་རེད། ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ་ཞུ་ཡོད། དེ་སོ།